ཚང་མ་ཉིན་གུང་བདེ་ལེགས་ཞུ་ཡིན། དེ་རིང་ཉིན་གཉིས་ཀྱི་ཚོགས་དུས་གསུམ་པ་ཡར་ཕེབས་པའི་གི་ཚོགས་བཅར་བ་རྣམ་པ་དང་། ཨ་ནི་མཁས་དབང་བཀྲ་ཤིས་ལགས་དབུས་པའི་གི་ཨ་ནི་ང་ཚོ་ཉམས་ཞིབ་པ་རྣམ་པ་ཚང་མ་ལ་ཡ་འཚམས་འདྲི་ཞུ་འདོད་བྱུང་སོང་། ང་གཙོ་སྐྱོང་བྱེད་མཁན་བསྟན་འཛིན་ཚེ་བརྟན། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཅིག་ཡིན། དེ་རིང་སྤྱི་བཏང་ཚོགས་ཐེངས་འདིའི་ནང་ལ་ཡ་གསུང་བཤད་གནང་མཁན་གསུམ་ཅིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ལྟ་ཤ་བོ་ཁོ་རང་འདུག་སེ་བྱས་སྙུང་བྱས་འདུག་སེ་བྱས་ཕེབས་ཐུབ་མི་འདུག་ཟེར་བྱས་ཨ་ནི་ལན་ཅིག་འབྱོར་སོང་། བྱས་ཙང་ཚོགས་ཐེངས་འདི་ནང་ལ་ཡ་གསུང་བཤད་གནང་མཁན་གཉིས་འདུག་སེ་ཡོད། གསུང་བཤད་གནང་མཁན་ད་ངེད་ཀྱིས་འདུག་སེ་བྱས་བརྗོད་གཞི་དེ་ཞུས་བྱས་ཨ་ནི་ཁོ་རང་གཉིས་ལ་ཡ་འདུག་སེ་བྱས་སྐར་མ་20་20་གསུང་བཤད་གནང་རོགས་གནང་ཞུ་ཡིན། གསུང་བཤད་གནང་མཁན་དང་པོ་དེ་ཀུན་དགའ་བྱམས་པ་ལགས། ཁོ་རང་བོད་ཀྱི་དཔེ་མཛོད་ཁང་ལ་ཡ་འདུག་སེ་བྱས་ཕྱག་ལས་གནང་། ཉམས་ཞིབ་ཀྱི་ཐོག་ལ་ཡ་འདུག་སེ་དོ་སྣང་དེ་འདྲ་ཡོད་བསྡད་པའི་གི་ཉམས་ཞིབ་པ་ཅིག་ཆགས་བསྡད་ཤག་ཁོ་རང་གིས་གསུང་བཤད་གནང་ཡས་ཀྱི་བརྗོད་གཞི་དེ། མདོ་ཁམས་མདོ་སྨད་སྤྱི་ཁྱབ། ཨིན་ཇི་ནང་ལ་ཡ་Governor General of Kham འདུག་སེ་བྱས་བརྗོད་གཞི་འདི་འདྲ་ཞིག་རེད་ཤག་འདི་ཐོག་ལ་ཡ་སྐར་མ་20། ཨ་ནི་སྐར་མ་3། སྐར་མ་17་མཚམས་ལ་ཡ་ངས་དེ་ནས་བརྡ་ཞིག་བཏང་གི། འདི་ནང་ལ་ཡ་རྣམ་པ་ཁྱེད་རང་གིས་མཇུག་སྡོམ་རྒྱག་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་ཡིན། ཡ། ཐོག་མ་དེ་ལ་ཚོགས་བཅར་དེ་ལ་ཕེབས་པའི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངེད་ཀྱི་དེ་རིང་བརྗོད་གཞི་འདི་ད་ལྟ་ཐོག་མ་དེ་ད་ལྟ་མདོ་སྨད་སྤྱི་ཁྱབ་ཅེས་འདི་སྒང་ལ་འདུག་བཤད་དགོས་བསམ་སྟེ། ཡིན་ནའི་འདི་གི་བརྗོད་གཞི་དེ་ཏོག་ཙམ་ཁྱབ་ཆེན་པོ་ཡོད་དོ། འདི་ད་རྡོ་རྗེ་ཐ་མ་གཉིས་འདི་ད་ལྷ་ལྔ་སྐོར་གྱི་ད་མཐུན་ཕྱོགས་དང་མི་མཐུན་ཕྱོགས་ལབ་ནས་ངེད་ཀྱི་འདི་སྒང་ལ་ཏོག་ཙམ་ཅིག་ད་དཔྱད་རྩོམ་འདྲ་བོ་ཅིག་འདུག་ང་རང་གི་ངོས་ནས་ད་ཅིག་བྲིས་པ་ཡིན། ད་འདི་དེ་རིང་འདི་མར་སྒྲོག་སྦྱང་བྱས་ཡིན། ད་བྱས་ཙང་ངེད་ཀྱི་བརྗོད་གཞི་འདི་ག་རེ་ལབ་ན། མདོ་སྨད་སྤྱི་ཁྱབ་བམ་ཁམས་ཀྱི་རྒྱལ་པོ་ལས་འཕྲོས་པའི་ལྷ་ལྔ་གཉིས་ཀྱི་སྐོར་ལབ་ནས་འདི་རེད། ད་འདི་ནང་གི་དཀར་ཆག་འདྲ་བོ་འདི་ལྟ་བ་ན་ཐོག་མ་འདི་ལ་ད་མདོ་སྨད་སྤྱི་ཁྱབ་ཀྱི་སྐོར་འདྲ་བོ་ཅིག་ཏོག་ཙམ་ཞུ་ཡས་བྱས། ཨ་ནི་འདི་ནས་ད་བརྗོད་གཞི་དངོས་ནང་འགྲོ་ན། ཨ་ནི་སྤྱི་ལོ་1947་ནས་50་བར་གྱི་ཆབ་སྲིད། ད་འདི་ཕལ་འདི་ནོར་ཤག་ཆབ་སྲིད་གནས་སྟངས་བྱས། རྒྱལ་སྤྱི་དང་ཁྱིམ་མཚེས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་ཆབ་སྲིད་གནས་སྟངས་བྱས། དེ་ནས་རྡོ་རྗེ་ལྷ་ལྔ་གཉིས་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས། ཨ་ནི་མཐུན་ཕྱོགས་ག་རེ་ཡིན། མི་མཐུན་ཕྱོགས་ག་རེ། དེ་ང་རང་གི་ཅིག་འདི་བརྗོད་གཞི་འདི་ཅིག་སྤྲོ་བ་ཆེན་པོ་འདྲ་བོ་ཞིག་མཐོང་བྱས་ང་རང་གིས་འདུག་བྲིས་པ་ཡིན། བྱས་ཙང་བརྗོད་གཞི་འདི་འགོ་བཙུགས་ཀྱི་ཡིན། ད་བྱས་ཙང་ཐོག་མ་དེ་མདོ་སྨད་སྤྱི་ཁྱབ་སྐོར་ལ་འབིགས་ཞུ་བ་ཡིན་ན། མདོ་སྨད་སྤྱི་ཁྱབ་དེ་གཙོ་བོ་དེ་ད་1913་ད་བོད་པའི་ད་མན་ཇུ་ཆ་ཚང་ད་བོད་ནས་མར་འདུག་མཐར་སྐྲོད་བཏང་རྗེས། ཨ་ནི་ད་མདོ་ཁམས་ཕྱོགས་ཀྱི་ས་གནས་དེ་ས་སྲུང་བྱས་ཡིན་ན་རེད། ཨ་ནི་མི་མང་གི་བདེ་སྡུག་གཟིགས་སྐྱོང་བྱས་ནས་འདི་ཡི་ཐོག་ནས་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གིས་ད་མདོ་སྨད་སྤྱི་ཁྱབ་ལ་ནི་གསར་བཟོ་འདུག་གནང་ཤར་བ། ད་འདི་ཐོག་མ་དེ་1913་བྱས། ད་འདི་རྡོ་རྗེ་ཐོག་མ་དེ་ཨ་ནི་ད་ལྟ་འདི་བཀའ་བློན་བླ་མ་བྱམས་པ་བསྟན་དར་བྱས། ཨ་ནི་ཁོ་རང་གི་རྡོ་རྗེ་ཐོག་མ་དེ་ཨ་ནི་ད་ལྟ་ལྷོ་རྫོང་ལ་འདུག་བྱས་བཙུགས། ཨ་ནི་འདི་ནས་རིམ་པས་ད་ལྟ་འདི་ཁམས་ཀྱི་ཕྱོགས་ལ་འདུག་རྒྱ་མི་ལྷག་བསྡད་པ་དེ་རིམ་པས་འདུག་བཏུས་བྱས། ཨ་ནི་1918་ལོ་ལ་ཨ་ནི་འདུག་ཆབ་མདོ་ལ་ཨ་ནི་འདུག་ད་རྡོ་རྗེ་གི་བཞུགས་ས་གཙོ་བོ་འགྲོ་དེ་འདུག་བཙུགས། ཨ་ནི་འདི་ནས་རིམ་པས་བྱས་ནས་1950་བར་དུ་ད་རྡོ་རྗེ་རིམ་པ་འདུག་10་བྱུང་ཤག 10་ནང་ནས་ཨ་ནི་མཐའ་མ་དེ་ད་ཨ་ནི་ང་ཕོད་རྒྱ་གུང་ཁྲན་ཏང་འདུག་བོད་ནང་འདུག་སླེབས། ཨ་ནི་འདུག་བོད་པ་འདུག་ཆབ་མདོ་ལ་དམག་རྒྱག་བྱས། ཨ་ནི་དམག་ཤོར་བྱས། ཨ་ནི་ད་འདི་ང་ཕོད་ཀྱིས་འདུག་ད་མགོ་བཏགས་ཞུས་ནས་ཨ་ནི་མདོ་སྨད་སྤྱི་ཁྱབ་དེ་འདུག་མཇུག་སྒྲིལ་ཤག་ད་ངེད་ཀྱི་བརྗོད་གཞི་དངོས་ནང་ལ་ད་ལྟ་འདི་མ་འགྲོ་སྔོན་ནས་ད་རྡོ་རྗེ་གི་དང་པོ་ཉིད་ལ་གོ་རིམ་འདྲ་བོ་དེ་ཅིག་འདུག་མིང་ཙམ་འདུག་མར་ཀློག་བཞག་གི་རེད་བ། ད་རྡོ་རྗེ་གི་གོ་རིམ་འདྲ་བོ་དེ་འདི་འདྲ་རེད་ཤག་ད་བཀའ་བློན་བླ་མ་བྱམས་པ་བསྟན་དར་བྱས། དེ་ནས་བཀའ་བློན་ཁྲི་སྨོན་ནོར་བུ་དབང་རྒྱལ། བཀའ་བློན་སྨན་སྟོད་པ་རྡོ་རྗེ་དོན་གྲུབ། བཀའ་བློན་ང་ཕོད་རྟ་མགྲིན་ཕུན་ཚོགས། བཀའ་བློན་བཀྲས་མཐོང་འགྱུར་མེད་རྒྱ་མཚོ། རྫ་ས་བློ་བཟང་དཔལ་ལྡན་དང་རྫ་ས་ཟུར་ཁང་ཟུར་པ་དབང་ཕྱུག་ཚེ་བརྟན། བཀའ་བློན་སྣང་ཆུང་བ་པད་མ་རྡོ་རྗེ། རྫ་ས་གཡུ་ཐོག་བཀྲ་ཤིས་དོན་གྲུབ། བཀའ་བློན་ལྷ་ཀླུ་ཚེ་དབང་རྡོ་རྗེ། བཀའ་བློན་ང་ཕོད་ངག་དབང་འཇིགས་མེད་བྱས། ད་རྡོ་རྗེ་གི་རིམ་པ་10་དེ་འདུག་སེ་རེད་ཤག་ད་དེ་དམིགས་བསལ་གྱི་འདུག་གོ་རིམ་བྱས་ནས་བྲིས་བཞག་པ་ཁྱོན་ནས་མི་འདུག་ལ། དེ་ངས་དེ་དེབ་འདྲ་མི་འདྲ་འདུག་ལྟ་བྱས་ནས་ངས་སྤྱི་བཏང་གི་འདུག་རུ་བསྒྲིགས་པ་ཡིན། ད་བརྗོད་གཞི་དངོས་ནང་ལ་འགྲོ་ན་ད་རྡོ་རྗེ་ལྷ་ལྔ་གཉིས་ཀྱི་ལས་ཡུན་འདྲ་བོ་དེ་གཤམ་གསལ་འདུག་མར་འདུག་བཀོད་བཞག་ཡོད། འདི་ནང་ལ་ལྟ་བ་ཡིན་ན་ད་ལྟ་འདི་ད་རྡོ་རྗེ་ལྷ་ཀླུ་འདི་ཨ་ནི་1947་ཟླ་བ་5་པ་ནང་ལ་ད་འདུག་ཆབ་མདོ་ལ་འདུག་དངོས་སུ་ ཕེབས་བྱས་ནས་རྡོ་རྗེ་གི་ལས་འགན་དེ་འདུག་སེ་འགོ་བཙུགས་བྱས་1950་ཟླ་བ་9་པའི་བར་དུ་འདུག་སེ་བཞུགས་ཤག་ད་དེ་ནས་1950་ཟླ་བ་9་པ་ནས་བྱས་ནས་1950་ཟླ་བ་10་པ་བར་དུ་ཆབ་མདོ་ལ་ད་ཛ་དྲག་གི་གནས་སྟངས་དེ་ལ་བརྟེན་བྱས་ད་རྡོ་རྗེ་གཉིས་དུ་ཟུང་འབྲེལ་བྱས་ནས་ཕ་གིར་བཞུགས་རེད་ཟེར་བྱས་ཨ་ནི། ལྷ་ས་ནས་ལྟར་འབྱོར་བྱས་ནས་འདུག་སེ་བཞུགས་ཤག་ར། དེ་ནས་1950་ཟླ་བ་10་པ་ལ་ཨ་ནི་འདུག་སེ་ལྷ་ཀླུ་འདུག་སེ་མར་ད་ལྷ་ས་ཕྱོགས་ལ་ཕེབས། དེ་ནས་ཕལ་ཆེར་བདུན་ཕྲག་ལྷ་ཀླུ་ཕེབས་ནས་བདུན་ཕྲག་གཅིག་རྗེས་ནས་ཨ་ནི་ད་ལྟ་དེ་ཆབ་མདོ་ལ་འདུག་སེ་ད་བཅིངས་འགྲོལ་དམག་ད་འདུག་སེ་དངོས་སུ་འདུག་སེ་བོད་ནང་ད་ཆབ་མདོ་ལ་འདུག་སེ་སླེབས་ཤག་ར། དེ་ད་ལྟ་རོ་བར་ཕོར་གྱི་དེབ་དེ་ནང་ལ་འདི་རེད། Only 6 weeks before he དེ་འདི་མ a week later the Chinese attack ལབ་ཡ་ཅིག་ར། ད་འདི་ལབ་དགོས་རེད་ན་ང་ཕོད་འདུག་སེ་མར་ལྷ་ས་ལ་ཐོན་པ་བདུན་ཕྲག་གཅིག་རྗེས་ནས་ཨ་ནི་འདུག་སེ་ག་རེ་རྒྱ་མིའི་དམག་འདུག་སེ་བོད་འདི་ཆབ་མདོ་ལ་འདུག་སེ་སླེབས་སོང་ལབ། ད་འདི་འདྲ་འདི་ཁོ་རང་གཉིས་ཀྱི་ད་ལས་ཡུན་འདྲ་བོ་དེ་ཡང་47་ནས་50་ལ་འདུག་ལོ་4་འདི་བར་གྱི་ཁོ་རང་གཙོ་བོ་འདི་ལྷ་ཀླུ་གིས་ཟིན་པ་བྱས། ཨ་ནི་ད་ང་ཕོད་འདི་ཨ་ནི་ཕལ་ཆེར་ཟླ་བ་གཅིག་ད་བདུན་ཕྲག་6་ཆབ་མདོ་ལ་འདུག་སེ་བཞུགས་ཤག་ར། ད་དེ་ནས་1947་50་བར་གྱི་རྒྱལ་སྤྱི་དང་ཁྱིམ་མཚེས་རྒྱལ་ཁབ་ཀྱི་ཆབ་སྲིད་གནས་སྟངས་འདྲ་བོ་ཅིག་ལྟ་བ་ཡིན་ན། ད་གཙོ་བོ་རྒྱ་གར་དང་པོ་དབྱིན་ཇི་འདི་བཤད་བཞག་ར། དབྱིན་ཇི་འདྲ་བོ་འདི་ཡིན་ན་ད་47་ལ་འདུག་ག་ལ་ད་དམག་ཆེན་གཉིས་པ་འདུག་སེ་མཇུག་སྒྲིལ་བྱས་ད་ལོ་2་འདུག་སེ་འགྲོ་ཚར་ར། ད་འདི་འགྲོ་ཚར་དུས་སྒང་ལ་ད་རྒྱལ་སྤྱིའི་ནང་ལོགས་ལ་སྤྱིར་བཏང་གི་ད་ལྟ་བཙན་རྒྱལ་རིང་ལུགས་ཀྱི་ལྟ་བ་བརྗོད་ར་དེ་དེ་ཉུང་དུ་འགྲོ་འགྲོ་བྱས། འདུག་སེ་རྒྱ་གར་ལ་འདུག་སེ་རང་བཙན་འགྲོ་ཐོབ་ཤག་ད་དེ་དུས་རྒྱ་གར་1947་ཟླ་བ་8་པའི་ཚེས་15་ལ་ད་འདུག་སེ་རྒྱ་གར་རང་བཙན་ཐོབ་ར། ད་རྒྱ་གར་རང་བཙན་ཐོབ་ཚར་དུས་དབྱིན་ཇི་གི་ཐད་ཀར་བོད་དང་འབྲེལ་བ་མེད་དུས་སྒང་ལ་སྤྱིར་བཏང་གི་ད་སྐབས་དེ་དུས་ད་47་ནས་བྱས་ནས་ད་བོད་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་ར། ད་འདི་ལ་དམིགས་བསལ་གྱི་ད་འདུག་སེ་རོགས་པ་ལ་ནི་དེ་ག་ལ་བར་ཅིག་བྱེད་མི་འདུག་ར། ད་རྒྱ་གར་འདྲ་བོ་ཞིག་ལྟ་བ་ཡིན་ན་ད་སོ་སོ་ད་རང་བཙན་ཐོབ་ཚར་ཟིན་དུས་རྦད་རྒྱལ་ཁབ་འཛུགས་སྐྲུན་བྱེད་ཡས་ཀྱི་བསམ་བློ་ཤུགས་ཆེན་པོ་བྱས། འདི་ནས་རྒྱ་གར་ཁོ་རང་ནང་ལོགས་ལ་ད་ལྟ་ཧིན་དུ་དང་དེ་ཁ་ཆེ་གི་རྙོག་དྲ་ཤུགས་ཆེན་པོ་ལངས་ར། འདི་གི་དཀའ་རྙོག་བྱས། ཨ་ནི་དེ་མ་ཟད་ད་རྒྱ་མི་གི་གནོན་ཤུགས་ཤུགས་ཆེན་པོ་སླེབས་ཀྱི་ཡོད་ར། འདི་འདྲ་ལ་བརྟེན་ནས་སྤྱིར་བཏང་རྒྱ་གར་གྱིས་ད་བོད་ལ་ཅིག་རོགས་པ་བྱས་ད་བྱས་ཡོད་ཅིག་ཨེ་ཤ་ཡ་ཚོགས་ཆེན་ལ་འདུག་སེ་བཀའ་བཏང་སྐད་བཏང་ཡ་ཡིན་ན་རེད། འདི་འདྲ་བྱས་ཡོད་རེད་དེ། ད་ནུས་པ་ལྡན་པའི་ངོས་ནས་ད་བོད་ལ་རོགས་པ་བྱེད་ཐུབ་མི་འདུག་ལབ་ཡ་དེ་ར། ད་ཨ་རི་འདྲ་བོ་དེ་ཡིན་ན་ད་རྒྱལ་སྤྱིའི་ནང་ལ་ད་ཨ་རི་འདྲ་བོ་དེ་ཏིས་ཡང་རྒྱལ་ཁབ་ནང་ལ་ད་སྟོབས་ཆེ་ཤོས་འདྲ་བོ་ཅིག་བོད་པའི་གི་ད་རེ་བ་བྱེད་ས་འདྲ་བོ་ཅིག་ཆགས་བསྡད་ཡོད། ད་བྱས་ཙང་ད་ཨ་རི་ལ་རོགས་པ་བྱེད་ལ་ད་ཨ་རི་གི་སྤྱིར་བཏང་གི་རོགས་པ་ཐོག་མ་དེ་ལ་རོགས་པ་ཏིས་འདུག་གནང་ཞེས་ར་ཅིག་འདི་གོ་ལག་འདི་འདྲའི་བོད་ནང་ལ་འོར་འདྲེན་བྱས་ཡིན་ན་རེད། འདི་འདྲའི་ཏིས་ཏིས་གནང་སྟེ་ད་གཙོ་བོ་1950་ལ་ད་ལྟ་ཕ་གི་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གི་དམག་འཁྲུག་ཤུགས་ཆེན་པོ་ལངས་ར། འདི་དམག་འཁྲུག་འདི་ལངས་བརྟེན་ནས་ད་ཨ་རི་གི་ད་བོད་ཁ་ཕྱོགས་ཆ་ཚང་འདི་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གི་ཕྱོགས་ལ་འདུག་སེ་བསྒྱུར་བྱས། ཨ་ནི་ཡང་བོད་དེ་འདུག་སེ་ཁེར་རྐྱང་འདུག་སེ་ལྷག་བཞག་ལས་ར། ད་རྒྱ་ནག་འདྲ་བོ་ཞིག་ལྟ་བ་ཡིན་ན་རྒྱ་ནག་ནང་ལོགས་ལ་རྦད་ད་གུང་ཁྲན་ཏང་དང་གོ་མིན་ཏང་གི་ནང་འཁྲུག་ད་སི་ཝིལ་ཝར་ཤུགས་ཆེན་པོ་ཡོང་དུས་སྒང་ལ། ད་སྐབས་དེ་དུས་ཨ་ནི་རྦད་གུང་ཁྲན་ཏང་འདི་ད་ཅིག་སྟོབས་ཤུགས་ད་ཆེ་ཤོས་དེ་གནས་སྟངས་དེ་སླེབས་བསྡད་ཡོད་དུས་སྒང་ལ། ཨ་ནི་ད་རིམ་པས་བྱས་ནས་བོད་ནང་ལ་ད་ཁོ་རང་ཚོས་ཧམ་བཤད་བྱས་ཀྱི་ད་བོད་དེ་བཙན་རྒྱལ་རིང་ལུགས་དེ་འོག་ལ་ཡོད་རེད་ལབ་ཡ་འདྲ་བོ། ད་ཨ་ནི་བོད་དེ་བོད་ལ་ད་དུ་བཅིངས་འགྲོལ་བཏང་གི་ཡིན་ལབ་ཡ་ཅོ་འདི་འདྲའི་རིམ་པས་བྱས་ནས་སླེབས་ཤག་ད་འདི་འདྲ་བོ་ཞིག་རེད་ར། ད་ཐོག་མ་ད་འདི་རྡོ་རྗེ་ལྷ་ང་གཉིས་ཀྱི་མཐུན་ཕྱོགས་ཞིག་ར། ད་མཐུན་ཕྱོགས་འདིའི་སྒང་ལ་བཤད་པ་ཡིན་ན། མཐུན་ཕྱོགས་འདི་ང་རང་གིས་ག་རེ་བཤད་ཡོད་ལབ་ན། ད་ཆབ་མདོ་ལ་འགྲོ་འདོད་མེད་པ་ཅིག་ཡོད་ར། ད་རྡོ་རྗེ་ལྷ་ཀླུ་དང་ང་ཕོད་གཉིས་ཀ་གིས་རིམ་པས་བྱས་ནས་ད་ལྷ་ཀླུ་ལ་འགྲོ་འདོད་ཁྱོན་ནས་མེད་པ་འདི་ག་ཆབ་མདོ་ལ་འགྲོ་འདོད་ཁྱོན་ནས་མེད་པ་འདི་ག་འདྲ་བཤད་ཡོད་ན། ད་ལྷ་ཀླུ་རྡོ་རྗེ་ལྷ་ཀླུ་གིས་ཁོ་རང་གིས་ད་འདི་དེབ་ནས་ག་རེ་ཡོད་པ་འདི་ངས་འདུག་བཤུས་བཞག་ཡོད་རེད་ར། འདི་ནང་ལ་ག་རེ་བྲིས་ཤག་ལབ་ན། བཀའ་བློན་ལས་འཕར་རམ་བཀའ་ཚབ་བསྐོས་ཏེ་བཏང་ན་མི་འགྲིག་པར། ངེས་པར་དུ་ད་ཡོད་བཀའ་བློན་བཞིའི་ཁོངས་ནས་གཅིག་ངོ་ཕེབས་གནང་དགོས་ལུགས་སྐོར་ངོས་རང་ནས་གཙོ་བོར་བྱས་ཏེ་བསམ་གྲོས་བཏོན་ཅིང་། བསམ་གྲོས་དེ་དག་འདོན་པ་ནི་བཀའ་བློན་གྱི་རྐང་ཆ་ཕལ་ཆེར་རྩིས་དཔོན་རྣམས་ཡིན་པས། གལ་ཏེ་རྡོ་རྗེར་བཀའ་བློན་གསར་བསྐོས་བགྱིས་ཚེ་ང་ཚོ་རྩིས་དཔོན་ཚོའི་ཐོག་ཏུ་ཁེ་ཉེན་ཡོད་པ་དེ་ལས་གཡོལ་ཆེད་དུ་ཡིན་པ། ད་སྐབས་དེ་དུས་ག་རེ་རེད་ལབ་ན། བཀའ་བློན་དེ་དགོངས་དག་དེ་ལྷ་ཀླུ་དེ་རྡོ་རྗེ་དེ་བཀའ་བློན་གོ་གནས་ཐོབ་རྒྱུ་རེད། བཀའ་བློན་གོ་གནས་མ་ཐོབ་ཡིན་ད་རྩིས་དཔོན་ཡིན་པའི་སྐབས་སུ་ནི་རྦད་ད་ཅིག་རྡོ་རྗེ་ལ་འགྲོ་འདོད་མེད་པ་དེ་དེ་དངོས་སུ་དེ་འོ་དེ་ནང་ལ་བཏོན་ཡོད་རེད་ར། ད་རྦད་བཀའ་བློན་དེ་ཚོ་སྐབས་དེ་དུས་འགྲོ་འདོད་མེད་པ་ཅིག་བཀའ་བློན་གྱི་ད་རྦད་མོ་བ་ལ་ཡང་ཛ་སག་གི་གནས་རིམ་ཡིན་ན་ཡང་རེད། ཡང་ཅིག་རྩིས་དཔོན་གྱི་གནས་རིམ་དེ་འདྲ་བཏང་མ་སྲིད་པ་མ་རེད། བྱས་ཙང་དེ་ནས་ནི་ད་རེས་ཀྱི་ཆེད་དུ་ཨ་ནི་འདུག་སེ་བྱས་ཡིན་གསུངས། ད་དེ་ནས་གཉིས་པ་དེ་ལ་ལྟ་ན་ཨ་ནི་ད་ལྷ་ཀླུ་ཁོ་རང་ད་བཀའ་བློན་གོ་གནས་ཐོབ་པ་དང་ཨ་ནི་མཉམ་དུ་རྡོ་རྗེ་བསྐོས་པ་དེའི་སྐབས་སུ་ག་རེ་བཤད་ཡོད་ལབ་ན། གནས་ཚུལ་དེ་ཐོས་སྐབས་ངོས་རང་གི་ཡིད་ལ་དགའ་དང་མི་དགའ་བའི་སྣང་བ་ཅིག་ཅར་དུ་འཆར་བྱུང་བ་དེའི་རྒྱུ་མཚན་ནི་བཀའ་བློན་གྱི་གོ་གནས་ཐོབ་པ་དེ་བཀྲ་ཤིས་པ་དང་དགའ་བ་སྐྱེ་འོས་ཤིག་བྱུང་རུང་། དེ་དང་ཆབས་ཅིག་རྡོ་རྗེ་བྱེད་རྒྱུ་དེ་རང་ཉིད་དང་ནང་མི་བཅས་པའི་བློ་བབ་མེད་པ་བཟོས། དཔེ་ད་ལྷ་ཀླུ་ཁོ་རང་གི་འགྲོ་འདོད་མེད་པ་ཙམ་མ་ཡིན་པ་ད་ནང་མི་ཆ་ཚང་གི་ངོས་ནས་དཔེ་ཆབ་མདོ་ལ་བཏང་འདོད་མེད་པ་གི་འདི་འདྲའི་ཤུགས་ནས་བཤད་ཡོད་རེད། ད་འདི་འོག་འདི་ག་རེ་ན་ད་རྡོ་རྗེ་བསྐོས་ཚར་བའི་རྗེས་ནས་ད་ ལྷ་ཀླུ་འདུག་ད་སྲིད་སྐྱོང་སྟག་བྲག་འགྲམ་ལ་འདུག་ཕེབས་བྱས། ཅིག་དགོངས་པ་ཞུ་ཡས་ཀྱི་ཐབས་ཤེས་དེ་འདྲ་བྱས་ཤག་དེ་དུས་སྐབས་ལ་ཨ་ནི་རྡོ་རྗེ་དགོངས་པ་ཞུ་ཐབས་མེད་པར་གྱུར་བ་དང་ལ། ཨ་ནི་སྲིད་སྐྱོང་གི་དེ་དུས་དེ་སྲིད་ཚབ་ཀྱི་ད་སྲིད་སྐྱོང་ལ་ནི་སྟག་བྲག་གིས་དེ་དུས་བཀའ་ག་རེ་གནང་ལབ་ན། ད་ཁྱེད་རང་དགུང་ལོ་ཆུང་ཆུང་བྱས་ཨ་ནི་འཇོན་ཐང་ཤུགས་ཆེན་པོ་ཡོད། ད་ངེས་པར་དུ་ད་ཕ་གི་ཆབ་མདོ་ལ་འགྲོ་བྱས་ཨ་ནི་ཆབ་མདོ་གི་མི་མང་གི་བདེ་སྡུག་སྐྱོང་ཡ་ཡིན་ནའི་རེད། ཨ་ནི་ས་མཚམས་འདི་ཚོ་སྲུང་ཡ་འདི་ཚོ་བྱེད་དགོས་རེད་ཟེར་ཨ་ནི་ལྷ་ཀླུ་གིས་འདུག་བཤད་ཤག་རེད་བ། ད་དེ་ང་ཕོད་ཀྱིས་ཡང་ཆབ་མདོ་ལ་འགྲོ་འདོད་མེད་པ་དེ་ག་འདྲ་རེད་ལབ་ན། ང་ཕོད་ཁོ་རང་གིས་ད་ལྟ་བྲིས་བཞག་རྒྱུ་དེབ་འདི་ན་ག་རེ་ལབ་ན། ངས་གལ་ཏེ་ཞི་བའི་གྲོས་མོལ་བྱེད་པར་འགྲོ་དགོས་ན་ཕྱིན་ཆོག་པ་ལས་ང་རང་རྡོ་རྗེར་ལས་ཁུར་མི་བྱེད་རྒྱུའི་བསམ་འཆར་ཞུས། ད་ཁོ་རང་གིས་ཞི་བའི་ཐོག་ནས་ད་རྒྱ་མི་མཉམ་དུ་བཀའ་མོལ་བྱེད་གར་འགྲོ་ན་འགྲོ་ཆོག་གི་ཡིན། ཡིན་ན་ཡང་ད་བས་རྡོ་རྗེ་གི་ད་ལས་འགན་བྱོས་ར་འདི་ཨ་ནི་ཁུར་གི་མེད་ཟེར་ཨ་ནི་ཁོ་རང་གིས་འདུག་བསམ་འཆར་འདུག་ཡ་ཞུས་བཞག་ར། ད་བྱས་ཙང་ཁོ་རང་གཉིས་ཀྱི་མཐུན་ཕྱོགས་རྡོ་རྗེ་ལ་འགྲོ་ཡས་མེད་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ལབ་ན། ད་ད་ལྟ་རོ་བར་ཕོར་ཌི། ད་ལྟ་རོ་བར་ཕོར་ཌི་འདི་ད་ངེད་ཀྱི་ད་ལྟ་རྒྱུ་ཆ་འདྲ་བོ་གཙོ་བོ་དེ་རོ་བར་ཕོར་ཌི་ལ་བལྟས་པ་ཡིན། ད་རོ་བར་ཕོར་ཌི་འདི་ད་ལྟ་འདི་རེད། ཏར་ལས་མཁན་ད་ཏར་བཏང་མཁན་ད་ཕ་གི་བོད་ནང་ལ་1948ལ་ལྷ་ས་ལ་ཏར་བཙུགས། འདི་ནས་ད་ཆབ་མདོ་འདི་ཡང་ས་ཆའི་གནས་བབ་ཆ་ནས་གལ་ཆེན་པོ་ཡིན་དུས་སྒང་ལ་ཨ་ནི་1949འདུག་སེ་ཏར་བཙུགས་ཤག་ར། ག་ལ་ན་ཆབ་མདོ་ནས་མཚམས་མཚམས་ད་གནས་ཚུལ་གལ་ཆེན་པོ་འདི་འདྲ་ཡོད་ན་ཨ་ནི་འདུག་ལྷ་ས་ལ་བཏང་དགོས་ཡོད་དུས་སྒང་ལ་ད་རྟ་གི་ངོས་ནས་ད་ཅིག་ལན་ཕར་ཚུར་སྐྱེལ་ད་ག་ཚོད་མགྱོགས་ཤོས་བཏང་བ་ནས་ཕལ་ཆེར་ཉི་མ་7ནས་10འདི་འདྲ་འགོར་གྱི་ཡོད་རེད། བྱས་ཙང་གནས་ཚུལ་ཁ་ཤས་རྙིང་པ་ཆགས་འགྲོ་རེད། བྱས་ཙང་ད་ཏར་དེ་ཕ་གིར་དགོས་ཡ་གལ་ཆེན་པོ་ཡོད། ད་ཕ་གི་ལ་ཨ་ནི་ཏར་གྱི་ལས་འགན་འདྲ་བོ་དེ་བྱས་བྱས་ཨ་ནི་ཁོ་རང་ད་བོད་པའི་གི་དེ་གཞུང་ཞབས་ཀྱི་ད་འདི་རེད། ལས་གནས་ཡོད་རྒྱུ་ཅིག་རེད་ཁོ་རང་། ད་ཁོ་རང་གིས་ག་རེ་བྱས་ན། Lhasa officials regard service income as a form of exile and they all long to return to capital. ད་ཁོ་རང་ཚོ་སྐབས་དེ་དུས་ག་རེ་བཤད་ཡོད་ལབ་ན། ཁོ་རང་གིས་ད་ལྷ་ས་ཨོ་ཕི་ཤལ་ཟེར་ན་ད་ལྷ་ས་ལ་བསྡད་མཁན་གྱི་ད་བཀའ་བློན་ཡིན་ན་རེད། ད་ཁོ་ཚོ་ཕ་གི་ཁམས་ལ་འགྲོ་ཡ་དེ་རྦད་ཁོ་རང་ཚོ་གི་ད་ཅིག་སྐྱབས་བཅོལ་གྱི་འཚོ་བ་འདྲ་བོ་ཅིག་ད་སྤྱིར་བཏང་སྐྱབས་བཅོལ་ལབ་ན་ཡང་རྦད་རྒྱལ་ཁབ་གཞན་པ་ཡོད་དེ་འདྲ་ཤེས་ཀྱི་ཡོད་མ་རེད། ད་དཔེར་ན་དེང་སང་འདྲ་བོ་ཅིག་ན་ང་ཚོ་གཞུང་ཞབས་འདྲ་བོ་ཅིག་ཡིན་ན་ཡང་ཅིག་ས་ཆ་ཅིག་ཁུག་ཀྱོག་དེ་འདྲ་བཏང་ན་སུ་ཡིན་ན་འགྲོ་ཡའི་འདོད་པ་ཡོད་མ་རེད། བྱས་ཙང་ད་འགྲོ་ཡའི་འདོད་པ་མེད་པ་འདྲ་བོ་ཅིག་ཤུགས་ཆེན་པོ་བཏོན་ཤོར་བ། ད་དེ་ནས་ད་ལྟ་རྡོ་རྗེ་གཡུ་སྒྲོན་གཡུ་ཐོག་ད་ལྟ་དེ་ལྷ་ཀླུ་ཁོང་གིས་ད་ལྟ་དེ་འདི་རེད། རྡོ་རྗེ་རྫ་ས་བཀྲ་ཤིས་དོན་གྲུབ་ཁོ་རང་གི་ལྕམ་གྱིས་ག་རེ་བྲིས་ཡོད་ལབ་ན། We discovered that the lease had already been finalized. However, to our surprise, he was to be appointed as the new Dorji with the title and rank of རྫ་ས་ལབ། ད་ག་རེ་ལབ་ན་རྡོ་རྗེ་གི་ད་ལྟ་འདི་ཡོད་ར། ཐོ་གཞུང་ཅིག་ཡོད་ར། འདི་རྦད་རྫོགས་ཚར་རེད་འགྲོ་བ། འདི་ཐོ་གཞུང་གི་ཞེས་དེ་ཡིན་ན་ཡང་ད་འདི་རྫ་ས་གི་ད་ལྟ་གཡུ་ཐོག་གི་འདི་མིང་འདི་ཕུལ་ཡོད་འདུག་ཁོ་རང་ཏག་ཏག་ཐོབ་པས་ཅོ་ར། ད་འདི་ག་རེ་སྟོན་གྱི་ཡོད་ལབ་ན། རྡོ་རྗེ་ལ་འགྲོ་འདོད་མེད་པ་ཤུགས་ཆེན་པོ་སྟོན་གྱི་ཡོད་རེད། བྱས་ཙང་ཁོ་རང་མིང་ད་གལ་སྲིད་རྡོ་རྗེ་ལ་འགྲོ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཡོད་ན་ད་ཁོ་རང་མིང་འདི་རྦད་མིང་ཐོ་གི་དུས་ཚོད་ཚར་ཚར་བའི་རྗེས་ལ་ཕུལ་ཡོད་འདུག་ད་དང་པོ་ད་རྡོ་རྗེ་ལ་ཁྱོད་ཕར་བཞག་ད་རྦད་རྩིས་མེད་བཏང་གི་རེད་བ། ཡིན་ནའི་ད་འདུག་རྡོ་རྗེ་ལ་འདུག་ཡར་ཁྱོད་བཞག་ལབ་ཡོད་རེད་བ། ཨ་ནི། གསུམ་པ་དེ་ག་རེ་ལབ་ཡ་ལབ་ན། ད་ལྟ་དེ་རྡོ་རྗེ་ལ་གཅིག་འགྲོ་འདོད་མེད་པ་རྒྱུ་མཚན་གཙོ་བོ་དེ་ནི་ད་རྒྱ་ལོ་དོན་གྲུབ་ཀྱི་ད་ལྟ་དེབ་ནང་ལ་ད་Noodles Maker of Kalimpong ཡོད་ར། དེ་ནང་ལ་ག་བྲིས་ལབ་ན། ཆབ་མདོ་དེ་ཨ་ནི་ལྷ་ས་ཡོང་བ་ལ་རྒྱལ་སྒོ་ལྟ་བུ་རེད་ཟེར། ད་བྱས་ཙང་ཤུགས་ལ་ག་རེ་སྟོན་གྱི་ཡོད་ལབ་ན། སྔ་ཕྱི་མ་གཏོགས་ཆབ་མདོ་ལ་ད་ཞི་བའི་ཐོག་ནས་ཡིན་ནའི་རེད། དྲག་པོའི་ཐོག་ནས་ཡིན་ནའི་ད་རྒྱ་མི་སླེབས་ཡ་ཡིན་པ་ངོས་འཛིན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་བྱས་ཙང་ཕ་གི་དེ་ནི་ཆབ་མདོ་དེ་ག་རེ་འདྲ་བོ་ཆགས་ན་ད་དམག་ས་འདྲ་བོ་ཞིག་ད་དམག་རྒྱག་ས་ས་ཆ་འདྲ་བོ་ཞིག་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ལབ་ཡོད་རེད་བ། ད་འདི་ནས་ང་ཚོ་དོ་སྣང་བྱེད་དགོས་ཅིག་ལ་ག་རེ་ཡོད་ལབ་ན། སྐབས་དེ་དུས་རྡོ་རྗེ་བཏང་བའི་སྐབས་སུ་འདུག་བ། རྡོ་རྗེ་ལྷ་ཀླུ་དང་ང་ཕོད་རིམ་པས་རྩིས་དཔོན་ནས་ཡར་བཀའ་བློན་གྱི་གོ་གནས་ཐོབ། བཀའ་བློན་གོ་གནས་ཐོབ་པ་དང་མཉམ་དུ་ལམ་སང་རྡོ་རྗེ་ལ་འདུག་ད་བཏང་ཡོད་རེད་བ། ད་བཏང་ཡོད་དུས་སྒང་ལ་དེ་ནས་དོ་སྣང་བྱེད་དགོས་ལ་ག་རེ་རེད་ལབ་ན། རྡོ་རྗེ་ད་ལྟ་དེ་བཀའ་བློན་གྱི་ཁོངས་ནས་བཀའ་བློན་རྙིང་པའི་ཁོངས་ནས་སུ་གང་ཅིག་ད་རྡོ་རྗེ་ལ་འགྲོ་གི་ཡོད་མ་རེད། ད་བཀའ་བློན་གསར་པ་འཁོད་མཁན་དེ་ལམ་སང་འདུག་རྡོ་རྗེ་ལ་འདུག་བཏང་གི་ཡོད་རེད། ཧོང་དེ་འདྲ་བོ་ཅིག་ཨ་ནི་ང་ཚོ་གི་ད་ལྟ་རྡོ་རྗེ་ད་ཅིག་གི་རིམ་པའི་དེ་ནང་ལ་སྟོན་པ་ཡིན་ན། ཨ་ནི་ཡང་རྡོ་རྗེ་གི་རིམ་པའི་ནང་ལ་ད་ཡང་དཀྱིལ་གྱི་ནས་འདུག་ཡང་རྫ་ས་གི་གནས་རིམ་ཐོག་ལ་རྡོ་རྗེ་བཏང་ཡ་དེ་འདྲའི་གི་ལམ་སྲོལ་བྱུང་། སྤྱིར་བཏང་གི་དེ་རྡོ་རྗེ་དེ་སྤྱི་ཁྱབ་མང་པོ་ཡོད་ར། ད་ཧོར་སྤྱི། བྱང་སྤྱི། ད་ལྟ་ལྷོ་སྤྱི། ཉག་སྤྱི། འདི་ནང་ནས་ད་སྤྱི་ཁྱབ་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ས་ཆ་གི་གནས་བབ་ཆ་ནས་ཆེ་ཤོས་བྱས། ཨ་ནི་ངེས་པར་དུ་དེ་ལ་བཀའ་བློན་བཞིའི་ཁོངས་ནས་གཅིག་བཏང་དགོས་ཡས་ཀྱི་གནས་ཚུལ་འདྲ་བོ་ཅིག་དེ་ངེས་ནས་དེ་འདྲའི་སྒྲིག་གཞི་ནས་བཤད་ཡོད་རེད་ད། ཡིན་ན་ཡང་པ་ར་བྱས་ནས་ད་ཅིག་རྫ་ས་གི་གནས་རིམ་བཏང་ཡས་དང་ཡང་བཀའ་ཚབ་ཀྱི་གནས་རིམ་བཏང་ཡས་དེ་འདྲའི་བཏང་སྲོལ་བྱུང་བཞག་ལབ་ཡོད་རེད་ད། རྡོ་རྗེ་ལྷ་ཁང་གཉིས་ཀྱི་ཆབ་སྲིད་ལངས་ཕྱོགས་མི་མཐུན་པ། ད་མི་མཐུན་པ་འདྲ་བོ་དེ་ཆགས་ཡོད་ན། ད་ ཆབ་སྲིད་ལངས་ཕྱོགས་ལབ་དུས་སྐབས་དེ་དུས་ད་ལྟ་བ་གི་སྒོ་ནས་མི་མཐུན་པ་འདྲ་བོ་ཅིག་འདུག་བཞག་ཡོད་ར། ངེད་ཀྱིས་ད་འདི་ག་རེ་ལབ་ན་ད་ལྟ་རོ་བར་ཕོར་ཌི་གི་དེབ་ནང་ག་བྲིས་ཡོད་ལབ་ན། Lha Lu also talk about aeroplane and had a fantastic idea of basing them on some other country so that the Chinese would not know Tibet had them ལབ་ཡོད་ར། ད་དཔེ་ལྷ་ཀླུ་གིས་ད་དཔེ་སྐབས་དེ་དུས་བོད་ནང་ལ་དམག་མི་དཔེ་མང་པོ་འདུག་གུ་རུབ་བྱས་པ་མ་ཟད་དཔེ་བོད་ནང་ལ་དཔེ་གནམ་དམག་གི་ཐོག་ནས་ཅིག་རྒྱ་མི་ལ་ད་ཁ་གཏད་བཅག་ཡ་གི་དེ་དུས་བསམ་ཚུལ་འདུག་བཏོན་ཡོད་རེད། ད་ལྟ་འདི་རོ་བར་ཕོར་ཌི་ཁོ་རང་ལ་འདུག་བཤད་བཞག་ཡོད་རེད་ར། ད་འདི་གི་ལྡོག་ཕྱོགས་ལ་ད་ལྟ་ང་ཕོད་ལ་ལྟ་བ་ཡིན་ན་ཨ་ནི་ད་ལྟ་འདི་ཚེ་རིང་ཤཱཀྱ་གི་དེབ་འདི་ནང་ལ་ད་ལྟ་འདི་Dragons in the Land of Snow ནང་ད་ག་རེ་བྲིས་ཡོད་ལབ་ན། ང་ཕོད discussed the situation with གཡུ་ཐོག་བཀྲ་ཤིས་དོན་གྲུབ། He advised him that the best course of action was not to provoke the Chinese ལབ། འདི་ག་རེ་ལབ་ཡོད་ལབ་ན། ད་རྡོ་རྗེ་ད་བཀའ་བློན་ང་ཕོད་རྡོ་རྗེ་ལ་འདུག་སྐྱོན་ཡོད་མདོག་གང་ལ་ད་དང་པོ་དེ་ལ་ད་ལྟ་དེ་ད་ལྟ་དེ་ལྷ་ཀླུ་གི་གོང་གི་ད་ལྟ་རྡོ་རྗེ་རྫ་ས་གཡུ་ཐོག་ཡོད་རེད་བ། ཁོ་རང་འགྲམ་ལ་འདུག་ཕེབས་བྱས་ཨ་ནི་ད་མདོ་སྨད་ཀྱི་གནས་སྟངས་དེ་འདྲའི་བཀའ་འདྲི་ཞུ་བའི་སྐབས་སུ་ཨ་ནི་ཁོ་རང་གིས་ད་གཙོ་བོ་དེ་ད་ཕ་གི་ལ་ཁྱེད་རང་ད་ཡག་ཤོས་དེ་ག་རེ་ད་རྒྱ་ནག་ལ་ད་ཅིག་ཁོང་ཁྲོ་ཟ་ཡ་གི་ལས་ཀ་མ་བྱེད་ལབ་ཡ་ཅིག་རེད། ད་འདི་གཙོ་བོ་ག་ནི་རྒྱ་ནག་གིས་ག་རེ་བཤད་པ་འདི་ད་ཉན་ལབ་དགོས་རེད། ད་དོན་དག་རྡོག་རྡོག་ལབ་དུས་ག་ལ་དམག་ད་ཕར་བཞག་ད་ཞི་བའི་སྒོ་ནས་ཤུགས་སུ་འདི་སྟོན་གྱི་ཡོད་རེད་ལབ་ཡ་རེད། ད་ཡང་ལྷ་ཀླུ་གིས་ཅིག་ད་ལྟ་འདི་རོ་བར་ཕོར་ཌི་ཁོ་རང་གིས་བྲིས་ཀྱི་ནང་ལ་ག་རེ། ལྷ་ཀླུ had another bright idea. He wanted to arm 500 of the monks. ད་ལྷ་ཀླུ་དཔེ་སྐབས་དེ་དུས་ད་དམག་དཔེ་སེར་དམག་ལབ་ཀྱི་རེད། ད་གྲྭ་པ་དེ་ཚོ་དཔེ་དམག་ནང་ལ་ཚུར་བླུག་ཡས་དམག་མི་བཟོ་ཡས་ཀྱི་ཤུགས་རྒྱག་པ་མ་ཟད་དངོས་སུ་དཔེ་གྲྭ་པ་མང་པོ་ཅིག་དམག་མི་ནང་ལ་འདུག་སེ་བཅུག་ཡོད་རེད། དེ་ཡང་ད་ལྟ་ཏར་གྱི་བརྒྱུད་ནས་ད་ལྟ་ཁྲི་བྱང་རིན་པོ་ཆེ་དང་མཉམ་དུ་འདུག་སེ་འབྲེལ་བ་བྱས་བྱས་ཁྲི་བྱང་རིན་པོ་ཆེ་གིས་ད་མཐའ་མ་དེ་ལ་ད་རྡོ་རྗེ་གི་བཀའ་གཞིར་བཟུང་སྒྲུབ་དགོས་རེད་ལབ་འདུག་ད་རྡོ་རྗེ་གི་བཀའ་གཞིར་བཟུང་སྒྲུབ་དགོས་ན་ཤུགས་ལ་ནི་དེ་ད་གྲྭ་པ་དེ་ཚོ་ད་དམག་མི་ལ་འདུག་སེ་འཛུལ་ན་འགྲིག་གི་རེད་ལབ་ཡ་ཅིག་ར། འདི་ཨ་ནི་ཤུགས་ལ་འདུག་སེ་བཏོན་ཡོད་རེད་ལབ་ཡོད་ར། ད་ད་ལྟ་རྡོ་རྗེ་ང་ཕོད་འདྲ་བོ་ཅིག་ཆ་བཞག་ན་ད་ད་ལྟ་གོལ་སི་ཊོན་གྱི་དེབ་དེ་ནང་ལ། ང་ཕོད attitude is reflected in comments, Tibet could not fight against the Chinese communists ལབ་བྲིས་ཡོད། ད་ང་ཕོད་ཀྱི་འདི་དངོས་སུ་ང་ཕོད་ཀྱི་ད་ལྟ་ཀུན་བདེ་གླིང་གི་ད་ལས་བྱེད་ཅིག་ལ་འདུག་སེ་བཤད་བཞག་ཡོད་རེད་ཤག་འདི་ག་རེ་ལབ་ན་ད་ང་ཕོད་འདུག་སེ་ད་ལྷ་ས་ནས་འདུག་སེ་ཆབ་མདོ་ལ་ཕེབས་པའི་སྐབས་སུ་ད་ལམ་ཁ་ལ་ད་ལྟ་འདུག་སེ་ཐུག་འདུག་ཨ། ད་ལྟ་ཀུན་བདེ་གླིང་གི་འདི་ལས་བྱེད་ཅིག་ཐུག་འདུག་གང་ལ་ཨ་ནི་ཁོ་རང་གིས་ག་རེ་གསུངས་ལབ་ན། ད་ང་ཚོ་ད་དམག་གི་ཐོག་ནས་ད་རྒྱ་ནག་ལ་ཁ་གཏད་བྱེད་ཐུབ་ཀྱི་མ་རེད་ལབ་ཤུགས་བཏོན་ཡོད་ཅིག་ད་དེ་ཞི་བའི་གི་ཐོག་ནས་བྱེད་དགོས་རེད་ལབ་དེ་རྒྱུ་མཚན་གཅིག་དེ་རེད། ཨ་ནི་ད་ཡང་ལྷ་ཀླུ་གིས་གཅིག་ག་རེ་ད་ལྟ་གསུངས་ཡོད་ལབ་ན། དེ་སྔ་ཡུལ་དམག་དེ་ཚོར་གཞུང་གནས་ནས་མེ་མདའ་གོ་ལག་གནང་ལམ་མེད་ཀྱང་རྡོ་རྗེ་ལྷ་ཀླུས་ཚང་མར་མེ་མདའ་འགྲེམས་སྤྲོད་གནང་སོང་ལབ་དེ། འདི་ད་ལྟ་དབུ་དཀར་ཚང་བྱམས་པ་དགའ་ལྡན་ཁོང་བྱམས་པ་དགའ་ལྡན་གྱི་དེབ་འདི་ནང་ལ་འདི་ཡོད་རེད། ད་དཔེ་སྔོན་མ་བྱུང་མ་མྱོང་གི་ད་དཔེ་ཡུལ་དམག་དེ་ཚོ་ལ་ཅིག་གོ་ལག་དེ་ཚོ་སྤྲད་ཡ་གོ་ལག་སྤྲད་པ་མ་ཟད་ཨ་ནི་དཔེ་དམག་སྦྱོང་ཁོ་རང་ཚོ་ལ་དམག་སྦྱོང་སྤྲད་ཡ་ཅིག་དཔེ་ཁོ་རང་ད་དམག་གི་གྲ་སྒྲིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་སྟོན་གྱི་ཡོད་རེད། ད་ཕར་ཕྱོགས་ལྡོག་ཕྱོགས་ལ་ལྟ་ན་ད་ང་ཕོད་ཀྱི་ག་རེ་དགོངས་འཆར་ཡོད་ལབ་ན། སྐབས་དེར་ང་རང་གིས་ཡུལ་དམག་མེད་པར་བཟོས་བསམ་ཡང་ཡུལ་དམག་ནི་ལྷ་ཀླུས་སྐུལ་སློང་གནང་བ་ཡིན་སྟབས་ལབ་འདུག་ད་དཔེ་ལྷ་ཀླུའི་ངོས་ནས་ད་ལྷ་ཀླུ་གིས་འདི་ཡུལ་དམག་བཟོས་པ་འདི་ཡང་གྲངས་འབོར་མང་བ་བཏང་བ་དེ་ལ་ལྡོག་ཕྱོགས་ཨ་ནི་དཔེ་ཡུལ་དམག་དེ་ཚོ་ཡང་མར་ཉུང་རུ་བཏང་ཡ་གི་བསམ་འཆར་ཤུགས་ཆེན་པོ་ཡོད་རེད། དེ་མ་ཟད་ཨ་ནི་དངོས་སུ་ད་ལྟ་ང་རང་གི་དེ་ང་ཕོད་ག་རེ་ང་རང་གི་རྫོང་ཁག་ལྔ་དྲུག་ཙམ་གྱི་ཡུལ་དམག་ཕྱིར་ལོག་བྱས་པ་ཡིན་ལབ་འདུག་ཁོ་ར་ད་དངོས་སུ་ཁོ་ར་ད་རྫོང་ལྔ་དྲུག་ནས་ད་ཡུལ་དམག་མང་པོ་ཞིག་ཕར་ཕྱིར་བསྡུ་བྱས་བྱས་ཨ་ནི་འདུག་སོ་སོ་དེ་རྫོང་ལ་བཏང་ཡ་བྱས་ཨ་ནི་སེར་དམག་མང་པོ་ཅིག་དགོན་སྡེ་ཁག་ལ་རང་འཇགས་བཏང་བྱས་ཨ་ནི་སློབ་པ་སློབ་གཉེར་བྱས་དེ་འདྲས་ཀྱི་བཤད་བཞག་ར། ད་དེ་ནས་རྡོ་རྗེ་ལྷ་ཀླུ་གིས་གཅིག་ག་རེ་བཤད་ལབ་ན། ད་ལྟ་འདི་དངོས་སུ་ག་རེ་བྱས་ལབ་ན། 1950་ཟླ་བ་5་པ་ནང་ལ་ད་ལྟ་འདན་ཁོག་ལ་དམག་རྒྱག་རེད། འདི་རྒྱ་ནག་གི་དེ་བཅིངས་འགྲོལ་དམག་འདུག་སླེབས་བྱས་དམག་རྒྱག་ཡིན་འདུག་ག་ལ། དངོས་སུ་ད་ལྟ་ལྷ་ཀླུ་གིས་འདི་ཁ་གཏད་སུ་ནི་དཔེ་ད་ཁ་ཐང་གི་ད་ལྟ་མདའ་དཔོན་མུ་ཆ་བ་དང་ཨ་ནི་དམག་མི་ཕལ་ཆེར་ད་གཞུང་གི་དམག་མི་500་བྱས་འདི་ག་ལ་ཡུལ་དམག་200་འདུག་ད་ཚེ་རིང་ཤཱཀྱའི་དེབ་ནང་བྲིས་འདི་འདྲས་བཏང་བྱས་ཨ་ནི་རྦད་དེ་ཁོ་ར་འདན་ཁོག་འདི་ཨ་ནི་བོད་འདུག་དམག་རྒྱག་བྱས་རྒྱལ་ཁ་ཐོབ་རེད་ལབ་ཡོད་ར། ད་ཕར་ཕྱོགས་ལ་ད་ལྟ་རྡོ་རྗེ་ང་ཕོད་འདྲ་བོ་ཅིག་ལབ་ན། ད་ཕོར་ཌི་གི་རོ་བར་ཕོར་ཌི་གི་འདི་དཔེ་གལ་ཆེན་པོ་རེད། རོ་བར་ཕོར་ཌི་གི་དེབ་ནང་ག་བྲིས་ཤག་ལབ་ན། I did not learn it until 5 years later. The one of the message I had transmitted to Lhasa the day before had been a request from Nga Phod for permission to surrender to the Chinese, and the permission had been refused. འདི་ག་རེ་ལབ་ན་ང་ཕོད་ད་ཉི་མ་གཅིག་གོང་ལ་དེ་ཆབ་མདོ་ནས་འདུག་ད་རྒྱ་དམག་དངོས་སུ་སླེབས་དུས་སྒང་ལ་བྲོས་པའི་སྐབས་སུ། ཉི་མ་གཅིག་གི་གོང་ལ་ད་ལྟ་རོ་བར་ཊི་ཕོར་ཌི་གིས་ཏར་གྱི་ཡུལ་ནས་ལན་ཞིག་བཏང་ཡོད་རེད། ད་ལྟ་འདི་ལ་ལྷ་ས་ལ་བཏང་ཡོད་རེད། ད་དེ་རོ་བར་ཊི་ཕོར་ཌི་གིས་ག་རེ་ལབ་ན། ལོ་ལྔ་རྗེས་ལ་ངས་འདི་ཧ་གོ་སོང་། འདི་ཏར་འདི་ག་རེ་བཏང་ཤག་ལབ་ན་བས་ད་རྒྱ་དམག་འདི་སླེབས་ཚར་སོང་ཞེས། ཨ་ནི་རྒྱ་དམག་ལ་མགོ་བརྡ་ཞུ་ག་ཡ་མ་ཞུ་ག་ལབ་ཡོད་ར། ད་ལྷ་ས་དང་ཨ་ནི་ལྷ་ས་གི་ཁ་དེ་སྐབས་དེ་དུས་ཁ་ལ་ནི་མགོ་བརྡ་ཞུ་ཆོག་གི་མ་རེད་འདུག་སེ་བཀའ་བཏང་ཤག་ར། ད་འདི་འདྲ་བོ་ཅིག་ཨ་ནི་མཇུག་སྒྲིལ་ནི་རེད་ར། ལགས་སོ། ཐུགས་རྗེ་གནང་། ཨེ་འདྲ་འདྲ་བོ་ཅིག་ཀུན་དགའ་བྱམས་པ་ལགས་ཐུགས་རྗེ་ཆེ། ངས་དེ་དྲི་བ་ཅིག་ཞུས་ཆོག་པ་ཅིག་མདོ་སྨད་སྤྱི་ཁྱབ་ཟེར་ཡ་དེ་ང་རང་ཅིག་དོགས་འདྲི་ཅིག་ཞུས་ན། སྤྱིར་བཏང་ད་ལྟ་མདོ་སྨད་སྤྱི་ཁྱབ་ཟེར་ཡ་དེ་ཕྱིས་སུ་ད་ཅིག་ཆབ་མདོའི་ནང་ལོགས་ལ་ཡ་དེ་འདྲའི་འདྲ་ཅིག་ང་རང་གོ་ཐོས་བྱུང་ན། དེ་སྔོན་ལ་ཡ་དཀར་མཛེས་ཁུལ་ལ་ཡ་འདུག་སེ་བྱས་ད་ལྟ་དེ་ཅིག་དེ་གི་གོ་གནས་དང་དེ་གི་དེ་ལ་ཡ་ཆགས་ཡ་དེ་ཆབ་མདོའི་མ་རེད་ག་རེ་ཟ། དཀར་མཛེས་ཁུལ་ལ་ཡ་འདུག་སེ་བྱས་རེད་དེ་འདྲ་ཅིག་གོ་ཐོས་བྱུང་། དེ་འདྲ་ཡིན་ན་མིན་ན་བཀའ་འདྲི་ཞུ་ཡ་ཡིན། ད་དེ་གི་དམིགས་བསལ་དཀར་མཛེས་ཁུལ་ལ་ཡིན་མིན་དེ་ངས་ཏན་ཏན་ཞུ་ཡ་མི་འདུག་ར། ཡིན་ནའི་ད་ལྟ་མདོ་སྤྱི་འདི་སྤྱིར་བཏང་གི་1913ནས་འགོ་བཙུགས་ར། འདི་གཉིས་གོང་ལ་ད་ལྟ་འདི་ཁམས་ཕྱོགས་ལ་ད་ལྟ་སྐད་གྲགས་ཆེ་ཤོས་འདི་ད་ལྟ་ཉག་སྤྱི་ལབ་ཡ་འདི་རེད་ཤག་ར། ཉག་རོང་གི་སྤྱི་ཁྱབ་ལབ་ཡ་ཅིག་ར། འདི་ད་ལྟ་འདི་ངས་ཁ་སང་འདི་འཇུ་ཆེན་གྱི་སྐུ་ངོ་འཇུ་ཆེན་གྱི་ད་ལྟ་ཅིག་གསུང་འཕྲིན་ཞིག་འདུག་འདི་དུས་ཉན་རག་སོང་ར། འདི་ནང་ལ་ད་ལྟ་ཉག་སྤྱི་འདི་བཤད་པའི་སྐབས་སུ་1873རེད། དེ་ནས་ནི་1903བར་དུ་ད་ཁམས་ཕྱོགས་ཀྱི་ས་ཆ་མང་ཆེ་དེ་དུས་ད་ཉག་སྤྱི་ད་ལྟ་མགོན་པོ་རྣམ་རྒྱལ་ལབ་ནས་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་འདི་གི་དུས་ཁམས་ཕྱོགས་ཀྱི་ད་ས་ཆ་མང་པོ་ཅིག་ཨ་ནི་ཁོ་རང་གི་མངའ་ཁོངས་སུ་བསྡུས་བྱས་རོ། ཨ་ནི་མཐའ་མ་དེ་ལ་ད་ལྟ་དེ་1903གཡས་གཡོན་དེ་བ་ཅིག་ལ་ད་ལྟ་སྡེ་དགེ་ཕྱོགས་ལ་འདུག་སླེབས་བྱས། ད་ལྟ་སྡེ་དགེ་ད་ལྟ་དེ་སྡེ་དགེ་པར་ཁང་ཡོད་ར། སྡེ་དགེ་པར་ཁང་དེ་འདུག་ད་ཅིག་ད་རྦད་མེད་པ་བཟོ་ཡས་ཀྱི་ཁོ་རང་གི་འདི་འདུག་བསམ་བྱས། ཨ་ནི་སྡེ་དགེ་པར་ཁང་དེ་མེད་པ་དེ་ཞུ་བ་ད་ལྟ་དེ་ཏན་ཏན་དེ་ཡིན་མི་འདུག་འདི་ང་ངོ་མ་ངོ་མ་ཅིག་ཉན་ཡིན་ར། ད་ལྟ་དེ། ད་ཡིན་ནའི་གང་ལྟར་ད་ལྟ་འདི་དཀར་མཛེས་ཡོད་མེད་འདི་ཧ་གོ་མ་སོང་སྟེ། འདི་ངེད་ཀྱི་ད་ལྟ་1873རེད་ཅིག་ནས་ད་ལྟ་1903བར་དུ་ད་ལྟ་ཉག་སྤྱི་གི་ད་དེ་ཁམས་མང་ཆེ་དེ་འདུག་སེ་བཅུས་བྱས། མཐའ་མ་ད་སྡེ་པ་གཞུང་གི་འདུག་སེ་བྱས་ནི་འོག་ལ་འདུག་སེ་ནི་མེད་པ་བཟོས་ཤག་ཨ་ནི་འདི་ནས་ནི་ད་ལྟ་གཙོ་བོ་ད་ལྟ་སྡེ་དགེ་ད་དེ་ཚོ་ཨ་ནི་ཅིག་བོད་གཞུང་གི་མངའ་ཁོངས་སུ་སླེབས་བྱས། ཨ་ནི་འདི་ནས་འོ་དེ་འདྲ་བོ་ཅིག་རེད་ཤག་ད་ལགས། ད་ལྟ་གསལ་བོ་ཞིག་རེད་ཤག་ད་ལགས། ཐོག་མ་དེ་ཚང་མ་ལ་ཉིན་གུང་བདེ་ལེགས། ད་ལྟ་དེ་འཕྲུལ་ཆས་ཀྱི་དེ་དཀའ་ངལ་འཕྲད་བྱས་ཙང་དེ་གོ་སོང་། ད་ད་ལྟ་ངེད་ཀྱི་བརྗོད་གཞི་དེ་ད་དེ་ན་ཨིན་ཇི་ནང་བྲིས་བཞག་ཡོད། ད་དེ་ནི་ངས་དེ་ད་ལྟ་དེ་གསལ་བཤད་ཅིག་བྱེད་ཀྱི་ཡིན། ད་ལྟ་དེ་འཕྲོས་དེ་ངོ་སྤྲོད་བྱེད་ཚར་བའི་རྗེས་ལ། ད་དེ་ཨིན་ཇི་ནང་ལ་དེ་འདྲའི་རུ་འཁོད་ཤག་ད་Cartography and Colonialism ཨ་ནི་Curating Tibet in Post-Colonial World ལབ་ཤག་ད་Cartography ལབ་པ་ཡིན་ན་ད་ཕལ་ཆེར་ཆ་ཚང་མཁྱེན་གྱི་ཡོད་རེད་དྲན་གྱི་འདུག་ད་Cartography ལབ་པ་ཡིན་ན་ད་ས་བཀྲ་བཟོ་ཡ་ཅིག་ཡོད་རེད་བ། ད་དེ་ལ་Cartography ལབ་པ་རེད། ད་ས་བཀྲ་འདྲ་མི་འདྲ་བཟོ་ཡ་གི་ལམ་ལུགས་འདྲ་མི་འདྲ་ཡོད་རེད་བ། ད་དེ་འདྲའི་གཅིག་བྱས། ཨ་ནི་Colonialism ལབ་པ་ཡིན་ན་མི་སེར་སྤེལ་ཡུལ་ག་ཅིག་གི་ལམ་ལུགས་ཅིག་ཡོད་རེད། ད་ད་ལྟའི་ང་ཚོའི་འཛམ་བུ་གླིང་ད་དམངས་ད་སྤྱིར་བཏང་གི་མཁས་པ་དེ་ཚོས་ད་ལོ་རྒྱུས་མཁས་པ་དེ་ཚོས་ཁོ་རང་ཚོ་གི་མོས་མཐུན་ཅིག་ག་འདྲ་བྱེད་དགོས་ལབ་པ་ཡིན་ན། ད་ད་ལྟ་མི་སེར་སྤེལ་ཡུལ་གྱི་ལམ་ལུགས་འདི་30དང་ཨ་ནི་40འི་ནང་ལོགས་ནས་ཨ་ནི་འདུག་ཚར་བ་ཡིན་པ་དང་། ཨ་ནི་ད་ལྟའི་དེང་རབས་ཀྱི་དུས་ཚོད་ཅིག་ག་འདྲ་ཞིག་སླེབས་ཡོད་ལབ་པ་ཡིན་ན། ཨ་ནི་ད་ལྟ་མི་སེར་སྤེལ་ཡུལ་གྱི་ལམ་ལུགས་འདི་དོར་བྱས་བྱས་ཨ་ནི་འཛམ་བུ་གླིང་ཅིག་དེ་འདྲ་ཆགས་ཡོད་བྱས་བྱས་དེ་འདྲའི་རོགས་ཅིག་ཚང་མས་ཀྱི་ངོས་ལེན་བྱེད་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་དེའི་ནང་ལོགས་ད་Curating ལབ་དེ་ལབ་པ་ཡིན་ན། ད་ང་ཚོ་Curate ལབ་པ་ཡིན་ན། ད་ང་ཚོ་འགྲེམས་སྟོན་ཁང་དེ་ནས་ཕེབས་པ་ཡིན་ན། འགྲེམས་སྟོན་ཁང་ནང་ལོགས་ལ་སོ་སོའི་ཡོ་བྱད་དེ་འདྲ་འདྲ་མི་འདྲ་དེ་ཚོ་བཀྲམ་བཞག་དུས་སྐབས་སུ་ཁོ་སྙིང་རྗེ་མོ་ཅིག་བྱས་བཀྲམ་གྱི་འདུག་ད་དེ་ལ་Curate ལབ་བྱས་བྱས། ད་ངེད་ཀྱི་ད་ཚིག་དེ་Curate ལབ་དེ་ལ་བསམ་བློ་ཞེ་པོ་ཞིག་བཏང་ཡིན། ད་Curate ལབ་དགོས་ཡོད་ན། ཡང་མིན་ན་Carving ལབ་དགོས་ཡོད་མིན་ན། ཡང་མིན་ན་Truncating ལབ་དགོས་ཡོད་ན་ལབ་བྱས་བྱས་ཚིག་གསུམ་དེ་བེད་སྤྱོད་ག་འདྲ་བཏང་དགོས་ཡོད་བྱས་བྱས། ད་ངེད་ཀྱི་ད་ད་ལྟ་འདི་ངའི་ད་ལྟ་རྙིང་པ་དེ་རེད། ད་ལྟ་འཕྲུལ་ཆས་དེ་དཀའ་ངལ་འཕྲད་དུས་སྐབས་སུ་ངའི་མཐའ་མའི་ཐབས་ཤུགས་དེ་ད་ལྟ་ཐག་ཆོད་ཡ་དེ་Carving ལབ་དེ་བེད་སྤྱོད་བཏང་ཡིན། Carving ལབ་སོང་ན་ང་ཚོ་འདུག་སེ་གཏུབ་ཡ་དེ་ལ་ལབ་དགོས་རེད། Carving ལབ་ཡ་ཞིག་ད་དེ་བོད་ལབ་ཡ་དེ་ཨ་ནི་ད་ལྟ་མི་སེར་སྤེལ་ཡུལ་གྱི་ལམ་ལུགས་དེ་ཚར་ཚར་བའི་རྗེས་ལ་ཨ་ནི་བོད་ལབ་ཡ་དེ་ཨ་ནི་དུམ་བུ་བཏང་ཡ་ཞིག་ཡོད་རེད། ད་ད་ལྟ་ང་ཚོ་རྒྱ་ནག་གི་ཁོ་རང་གི་ལོ་རྒྱུས་ནང་གཟིགས་པ་ཡིན་ན་རེད། ཁོ་རང་ཚོ་རྒྱ་ནག་དེ་ ཨ་ནི་ཆུ་དགོས་མཁན་དུམ་བུ་བཏང་བ་ནང་བཞིན་དེ་འདྲས་ཅིག་ཆགས་རེད་ལབ་ཡ་ཅིག་ཁོ་རང་ཚོའི་ལོ་རྒྱུས་ནང་ཅིག་འཁོད་ཡོད་རེད་བ། ད་འདི་ལྟ་བུ་ཅིག་ཨ་ནི་འབྲེལ་བ་བཏགས་བྱས་བྱས་ད་ད་ནི་ངེད་ཀྱི་བརྗོད་གཞི་དེ་དེ་འདྲས་འདྲ་བོ་ཆགས་བསྡད་ཡོད་རེད། ད་བརྗོད་གཞི་དེ་དང་པོ་གསལ་བཤད་མ་གནང་སྔོན་ལ་དང་པོ་དེ་མི་སེར་སྤེལ་ཡུལ་ལབ་ལམ་ལུགས་དེ་སྒང་ལ་དེ་ཞིག་ཞུས་ན་དྲན་སོང་། ད་མི་སེར་སྤེལ་ཡུལ་ལབ་ཡ་དེ་ད་ང་ཚོ་སྔོན་ཞུས་པ་ནང་བཞིན་ང་ཚོའི་གི་ད་སུམ་ཅུ་དང་ཨ་ནི་ད་དམིགས་བསལ་གྱི་ད་ལྟ་Ottoman Empire ད་དམག་ཆེན་དང་པོ་ཚར་བ་བྱས། ཨ་ནི་དེ་ནས་ག་ལེ་ག་ལེ་བྱས་བྱས་ཨ་ནི་ག་ལེ་ག་ལེ་བྱས་བྱས་རྒྱལ་ཁབ་མང་པོ་ཅིག་རང་བཙན་ཐོབ་བསྡད་ཡོད་རེད་བ། ད་སུམ་ཅུའི་ནང་ཨ་ཧྥེ་རི་ཁ་ཁུལ་ནང་ཡིན་པ་ན་རྒྱ་གར་དང་ཨ་ནི་ལྷོ་ཨ་མེ་རི་ཀ་དང་ད་རྒྱལ་ཁབ་མང་པོ་ཅིག་ནང་རང་བཙན་རག་བསྡད་ཡོད་རེད་བ། ད་ཡིན་ནའང་ང་ཚོའི་གི་བོད་པའི་གནས་སྟངས་དེ་དཔེ་ལྡོག་སྟེ་ཆགས་བསྡད་ཡོད་རེད། ད་ང་ཚོའི་གི་བོད་པའི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་ལབ་ན་མི་སེར་སྤེལ་ཡུལ་ལབ་ཡ་དེ་སྔོན་མ་མི་སེར་སྤེལ་ཡུལ་གྱི་བྱ་བའི་གི་བྱ་ས་གི་ཡུལ་ཅིག་ཡོད་རེད་བ། དེ་ཨ་ནི་མི་སེར་སྤེལ་ཡུལ་སྤེལ་མཁན་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་འདྲ་བོ་ཅིག་ད་འདི་གི་ལམ་ལུགས་འདི་ཁྱོད་རང་ཚོ་ད་ང་རང་ཚོ་གི་ཅིག་དཔྱད་པ་བྱས་བྱས་ཅིག་གཟིགས་པ་ཡིན་ན་ལམ་ལུགས་འདི་གཅིག་མཚུངས་འདྲ་བོ་ཞིག་རེད་ཤག་ད་ཡུ་རོབ་ཁུལ་གྱི་ཨ་ནི་མི་སེར་སྤེལ་ཡུལ་ད་རྒྱ་གར་དང་རྒྱལ་ཁབ་མང་པོ་ཅིག་ནས་སྤེལ་སྐྱོག་འདི་དང་ང་རང་ཚོ་གི་ད་ལྟ་བོད་ནང་ལོགས་ལ་ཨ་ནི་མི་སེར་སྤེལ་ཡུལ་གྱི་ལམ་ལུགས་སྤེལ་སྟངས་འདི་འདྲ་བོ་བྱས་བྱས་ད་འདི་ངེད་ཀྱི་བཞག་དགོས་པའི་འདི་རྒྱུ་མཚན་ཅིག་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ང་ཚོའི་གི་ད་བོད་ལ་འདི་བཙན་དབང་བྱེད་ཚུལ་ལབ་དགོས་རེད། ད་ཚིག་ཐ་སྙད་ཞེ་པོ་མང་པོ་བཏང་གི་ཡོད་རེད་བ། ད་འདི་ངེད་ཀྱི་རྩོད་ཡ་འདི་རྩོད་པ་རྩོད་ཡ་འདི་ག་རེ་ལབ་ན་བོད་ནང་ལོགས་ལ་ཨ་ནི་ང་ཚོའི་གི་འདི་ལམ་ལུགས་འདི་མི་སེར་སྤེལ་ཡུལ་གྱི་ལམ་ལུགས་རེད་ཞེས་ངས་འདུག་བྱས་རྩོད་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་འདི་ཉམས་ཞིབ་བྱེད་དུས་སྐབས་སུ་ད་ཉམས་ཞིབ་བྱེད་དུས་སྐབས་སུ་དཀའ་ངལ་འཕྲད་ཀྱི་རེད་བ། ད་ཉམས་ཞིབ་པ་རྣམ་པ་ཚོ་ཡིན་དུས་སྐབས་སུ་ད་ཉམས་ཞིབ་བྱེད་དུས་སྐབས་སུ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་ལབ་པ་ཡིན་ན་ད་རྣམ་པ་ཚོས་གལ་སྲིད་ད་ཁོ་རང་གི་དཔེ་དེབ་དེ་གལ་སྲིད་ལྗགས་ཀློག་གནང་ཡག་གི་གོ་སྐབས་བྱུང་བ་ཡིན་ན་ཁོ་རང་ག་རེ་ཞུ་གི་ཡོད་ལབ་པ་ཡིན་ན་ང་རང་ཚོའི་གི་ནང་ཨེ་ཤ་ཡ་ཁུལ་ནང་ལོགས་ཀྱི་ཨ་ནི་ཁོ་རང་ཚོའི་གི་བསམ་ཚུལ་དང་ཨ་ནི་འཆར་སྣང་དང་དེ་ཚོ་ཅིག་ང་ཚོ་གི་སྡིངས་ཆ་སྒང་ལ་སླེབས་མ་ཐུབ་ཡག་གི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དཀའ་ངལ་ཅིག་ད་དེ་དུས་སྐབས་སུ་ཁོ་རང་གི་ད་ཕྱག་དཔེ་དེ་ནང་ལོགས་ན་ག་རེ་ད་ནེ་རེ་ཊིབ་ལབ་དུས་སྐབས་སུ་དཔེ་སྒྲུང་ད་བཤད་ཀྱི་བཤད་སྟངས་བཤད་ལུགས་དེ་ཨ་ནི་ཁོ་རང་ཚོའི་གི་ད་ཡུ་རོབ་ཁུལ་དང་ཨ་ནི་ཡུ་རོབ་ཁུལ་གྱི་ཨ་ནི་འགྲེལ་བཤད་རྒྱག་སྟངས་དེ་ཤུགས་ཆེ་དྲགས་བྱས་བྱས་ཨ་ནི་ང་རང་ཚོའི་གི་ཨེ་ཤ་ཡ་ཁུལ་དང་ཨ་ནི་ད་བོད་ནང་ལོགས་ལ་རྩིས་བྱས་བྱས་ད་འདི་ནང་ལོགས་ཁུལ་གྱི་ཨ་ནི་བསམ་ཚུལ་དེ་ཚོ་འཆར་སྣང་དང་དེ་ཚོ་ཅིག་སྒང་ལ་འདོན་མ་ཐུབ་ཡག་གི་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་འདུག་ད་འདི་ལ་ད་ལྟ་ངེད་ཀྱི་ད་ཉམས་ཞིབ་འདྲ་བོ་ཅིག་བྱས་བྱས་འདི་གདོང་ལེན་བྱས་ཡིན་པའི་གི་ཐབས་ཤེས་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད། ད་འདི་མ་ཞུས་སྔོན་ལ་ཅིག་གསལ་བཤད་ཞིག་བཏང་བ་ཡིན་ན། ད་ངེད་ཀྱི་ཉམས་ཞིབ་གནང་ཡས་དེ་ད་ལྟ་འདི་ད་ལྟ་ག་ལེ་ག་ལེ་འགྲེལ་བརྗོད་གནང་དུས་སྐབས་སུ་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ལབ་པ་ཡིན་ན་ད་ལྟ་ཉམས་ཞིབ་བྱས་ཀྱི་རུ་སྒྲོམ་འདྲ་བོ་ཅིག་ཆགས་ཀྱི་ཡོད། ད་རུ་སྒྲོམ་འདྲ་བོ་བྱས་བྱས་ད་ནམ་རྒྱུན་གྱི་དོ་སྣང་བྱས་ཀྱི་ད་ལོ་རྒྱུས་ཏོག་ཙམ་ཤེས་རྒྱུ་དེ་ཚོ་གང་ཚང་ཅིག་ཡར་སྒྲིག་བྱས་བྱས་མར་སྒྲིག་བྱས་བྱས་རུ་སྒྲོམ་འདྲ་བོ་ཅིག་བསྒྲིགས། འདི་སྒང་ལ་ང་ཚོ་གི་ཨ་ནི་རྒྱན་ཆ་གཡོག་བྱས་དུག་ལོག་གཡོག་བྱས་བྱས་འདི་སྙིང་རྗེ་རུ་བཟོ་ཡས་ཀྱི་ད་དེ་འདྲའི་གི་ཐབས་ཤེས་འདྲ་བོ་ཅིག་བྱས་བྱས་ཨ་ནི། རྒྱུ་མཚན་གཉིས་པ་ཅིག་ག་འདྲ་ཆགས་ཀྱི་འདུག་ལབ་པ་ཡིན་ན་ང་རང་ཚོའི་དེང་རབས་ཀྱི་ཉམས་ཞིབ་པ་ད་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་མིའི་རིག་པ་འདྲ་བོ་ཅིག་སྦྱངས་ཡིན་པའི་གི་སྐད་ཆ་འདྲ་བོ་ཆགས་ཡོད་རེད། ད་འདི་འདྲའི་འདྲ་བོ་ཅིག་ད་ཕྲ་ལ་ཕྲན་བུ་ཞིག་སྦྱང་ཡའི་གོ་སྐབས་བྱུང་རེད། འདི་བྱས་བྱས་འདི་གི་རིག་པ་འདི་བེད་སྤྱོད་བཏང་བྱས་བྱས་ཨ་ནི་བོད་ག་ཅིག་རིག་གནས་རྒྱ་མཚོ་ལྟ་བུ་ཡོད་པ་འདི་ཨ་ནི་ས་བཀྲ་བཟོ་སྐྲུན་འདི་ཐག་པ་འདྲ་བོ་བེད་སྤྱོད་བཏང་བྱས་བྱས་ནང་ལོགས་ལ་ཅིག་ཚད་ཁ་འདྲ་བོ་བྱས་བྱས། ད་འགྲེལ་བརྗོད་འདྲ་བོ་ཅིག་བརྒྱབ་ན་ག་འདྲ་ཞིག་ཡོད་ན་བསམ་བྱས་དེ་འདྲའི་ཐབས་ལམ་འདྲ་བོ་ཅིག་བྱེད་ཀྱི་ཡོད། ད་ད་ལྟའི་ད་བཤད་ཡ་འདི་ད་ད་ལྟ་རྒྱ་མཚོའི་ཟུར་ལ་མཐའ་ལ་སླེབས་བྱས་ད་ཆུ་ལ་ལག་པ་འཆང་འཆང་བྱེད་པ་ཅིག་ཡིན་མ་གཏོགས་ད་དེ་ལས་གཏིང་ཟབ་པ་ཞེ་པོ་ཅིག་འགྲོ་ཡ་ཡོད་རེད་དྲན་གྱི་འདུག་ད་ད་ལྟ། ད་གཉིས་པ་འདི་ད་འདི་ཕྱག་དཔེ་འདི་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟ་ཁོ་ཨ་སི་ཁོ་ཨ་ཊེང་ལ་ཞེས་བྱས་ད་ཁོ་རང་གིས་འགྲེལ་བརྗོད་ག་རེ་གནང་གི་ཡོད་རེད་ཞུས་པ་ཡིན་ན། ད་ད་ལྟ་ང་ཚོའི་གི་རྒྱལ་ཁབ་མང་པོ་ཅིག་རང་བཙན་ཐོབ་བསྡད་པའི་སྐབས་སུ་ལ་ཨ་ནི་ད་ད་ལྟ་དབང་ཆེན་གྱི་རྒྱལ་ཁབ་དེ་ཚོའི་གི་ཨ་ནི་ས་ཆ་དེ་ཚོ་བགོ་བཤའ་རྒྱག་བྱས་བྱས་ཨ་ནི་དེ་གི་ད་ལྟ་གནས་སྟངས་ལྷག་བསྡད་དེ་ཨ་ནི་ད་ལྟའི་གི་རྩོད་རྙོག་ཅིག་ད་ད་ལྟ་དུས་རབས་21ནང་ལོགས་ཀྱི་རྩོད་རྙོག་དེ་ཚོས་ད་ལྟ་ཡི་ཁོ་རང་ཚོའི་གི་ས་བཀྲ་བཟོ་སྐྲུན་བྱེད་རྒྱུ་དེ་ལ་གཞི་བཞག་བྱས་བྱས་ད་ལྟ་རྩོད་རྙོག་དེ་ལྷག་བསྡད་ཀྱི་ཡོད་པ་འདྲ་བོ་ཅིག་ཁོ་རང་གིས་འགྲེལ་བརྗོད་གནང་ཤག་ད་དཔེར་ན་ཆ་བཞག་པ་ཡིན་ན་རེད། ཨི་རག་ད་ཨི་རག་ནང་ད་ཉེ་ཆར་རང་གནས་ཚུལ་གཟིགས་ཀྱི་ཡོད་པས། ད་མོ་སུལ་ལ་དཔེ་དམག་འཁྲུག་ཞེ་པོ་ཅིག་ལངས་བསྡད་ཀྱི་འདུག་ཀུར་དང་ཨ་ནི་ད་ཁོ་རང་ཚོའི་གི་ད་ ད་Islamic State ད་ཁོ་རང་ཚོ་ནང་ལོགས་ལ་ནང་འཁྲུག་ཞེ་པོ་ཅིག་ལངས་བསྡད་ཀྱི་འདུག་ད་འདི་ཆགས་དགོས་པའི་རྒྱུ་མཚན་ཅིག་ག་རེ་ལབ་པ་ཡིན་ན་ཁོ་རང་ཚོ་ས་མཚམས་དབྱེ་བྱས་བྱས་ཀར་དེ་ཚོ་ལ་ཀར་ཌིཤ་དེ་ཚོ་ཡར་བླུགས་མར་བླུགས་ཁ་ཤས་ཏར་ཀི་ནང་བླུགས་བྱས་བྱས་ས་མཚམས་འདུག་སེ་དབྱེ་བྱས་བྱས་སྐབས་སུ་ཨ་ནི་དེ་འདྲའི་རྩོད་རྙོག་གི་རྒྱུ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་གཅིག་པ་གཅིག་རྐྱང་ཅིག་ད་ཀ་ཤི་མིར་ལ་ད་ད་ལྟ་རྩོད་རྙོག་ད་ལྟ་ལངས་དང་ལངས་བཞིན་པ་རེད་བ། ད་འདི་སྒང་ལ་ད་འགྲེལ་བརྗོད་ཕལ་ཆེར་ཕ་མ་སྐྱོན་དགོས་ཡོད་མ་རེད་དྲན་གྱི་འདུག་ང་ཚོ་རྒྱ་གར་ལ་བཞུགས་ཀྱི་ཡོད་དུས། ཨ་ནི་འབར་མ། ད་འབར་མ་ནང་ལོགས་ལ་རྙོག་དྲ་ཞེ་པོ་ཅིག་ལངས་བསྡད་ཀྱི་འདུག་ད་རོ་ཧིན་ཇ་མུས་ལིམ་ལབ་ཡ་དེ་ཚོ་ཁོ་རང་ཚོ་གི་ནང་ལོགས་ལ་འཐབ་རྩོད་ག་འདྲ་ཡོད་མེད་ནང་པའི་དང་ཁ་ཆེའི་བར་ལ་འཐབ་རྩོད་ད་དེ་འདྲ་བྱས་བྱས་ད་རྩོད་རྙོག་ཞེ་པོ་ཅིག་ལངས་བསྡད་ཀྱི་འདུག་ད་གཅིག་པ་གཅིག་རྐྱང་སུ་དཱན་ལ་ཡིན་པ་ནས་རེད། ད་སུ་དཱན་ནང་ལོགས་ལ་རྙོག་དྲ་ཞེ་པོ་ཅིག་ལངས་བསྡད་ཀྱི་འདུག་ཨ་ནི་སྤྱི་བཏང་ཨ་ནི་ཧོང་ཀོང་ནང་ལོགས་ལ་ད་དམངས་གཙོ་གི་འཐབ་རྩོད་དང་དེ་འདྲ་བྱས་བྱས་ད་འདི་རྩོད་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ས་བཀྲ་ཅིག་བཟོས་བཞག་པའི་དེ་མི་ཁ་ཤས་ཅིག་འདུག་བྱས་བྱས་ཤོག་ཅིག་བཀྲམ། འདུག་བྱས་རི་མོ་ཅིག་བྲིས་བཞག་དུས་སྐབས་སུ་དེ་གི་དངོས་ཡོད་ཀྱི་མར་ལ་བབས་དུས་སྐབས་སུ་མི་ལ་དོ་ཕོག་ག་ཚོད་འགྲོ་གི་མེད་དེ་ཨ་ནི་ལོ་རྒྱུས་ཀྱི་ད་ལོ་བཅུ་ཕྲག་མང་པོའི་གི་རྗེས་ལ་ཡང་ད་དུང་བསྡད་ཡས་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་ར། ད་དེ་གཅིག་པ་གཅིག་མཚུངས་ཅིག་ང་ཚོ་བོད་ལ་ཡང་བྱུང་གི་ཡོད་པ་དེ་ད་ངེད་ཀྱིས་རྩོད་ཐབས་ཤེས་ཤིག་བྱེད་ཀྱི་ཡོད། ད་རྩོད་ཡས་ཀྱི་རྩོད་སྟངས་གྲུབ་མཐའ་གཉིས་པ་འདི་ག་འདྲ་ཆགས་ཀྱི་ཡོད་ལབ་པ་ཡིན་ན་ད་ང་ཚོའི་གི་རྒྱལ་ཁམས་འདི་ཚོ་ཨ་ནི་ད་རྒྱལ་ཁབ་ཆགས་འགྲོ་གི་རེད་བ། ད་དབྱིན་ཇི་ནས་ཞུས་པ་ཡིན་ན་empire འདི་ཚོ་ཨ་ནི་nation state ལ་འགྱུར་དུས་སྐབས་སུ་དཔེ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་empire རུ་ཅིག་དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོས་ཁ་སང་འདི་བ་གཏམ་བཤད་གནང་མཁན་མང་པོ་བྱུང་སོང་དྲན་གྱི་འདུག་ད་Austro-Hungarian Empire དང་ཨ་ནི་གཅིག་མཚུངས་ཀྱི་ཨ་ནི་ད་ལྟ་དེ་འདྲས་ད་ང་ཚོའི་བོད་འདྲ་བོ་ཅིག་ཡིན་ན་ད་རྒྱ་གར་དང་དཔེ་མཚོན་ད་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་ཡིན་ན་ད་རྒྱ་ནག་འདྲ་བོ་ཅིག་གཞི་བཞག་པ་ཡིན་ན་དཔེ་རྒྱལ་ཁམས་ཆེན་པོ་ཅིག་རྒྱལ་ཁབ་ལ་འགྱུར་དུས་སྐབས་སུ་ཨ་ནི་སུ་སུ་ལ་དོ་ཕོག་རག་གི་ཡོད་མེད། གྲངས་ཉུང་མི་རིགས་ཀྱི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། ཨ་ནི་འདི་ནང་ལ་ཨ་ནི་འཕྲོག་བཅོམ་དང་དེ་འདྲས་ཀྱི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། ད་འདི་ཚོ་གང་ཚང་ཅིག་ང་ཚོས་ཅིག་དཔྱད་པ་བྱས་བྱས་བསམ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་ས་རེད། ད་གཅིག་པ་གཅིག་རྐྱང་ད་ལྟ་ད་རྣམ་པ་ཚོས་ད་ཝང་ཧུའེ་ད་མཁྱེན་གྱི་ཡོད་རེད་དྲན་གྱི་འདུག་ད་ཝང་ཧུའེ་ལབ་པ་ཡིན་ན་དེང་རབས་རྒྱ་རིགས་ཨ་ནི་བོད་པའི་སྒང་ལ་ཨ་ནི་བསམ་ཚུལ་ཤུགས་ཆེ་ཤོས་སྤེལ་མཁན་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོང་རང་གིས་ད་ང་ཚོའི་གི་རྒྱལ་ཁམས་ཆེན་པོ་དེ་nation state ལ་ཆགས་པ་ཡིན་པས་ན་འགྱུར་ལྡོག་ག་འདྲས་འགྲོ་གི་ཡོད་མེད། ད་འདི་ང་རང་ཚོའི་བོད་པའི་གི་བསམ་བློ་བཏང་བྱས་བྱས་ང་ཚོ་ལ་དོ་ཕོག་ག་འདྲས་འགྲོ་གི་ཡོད། ང་ཚོ་ལ་ག་འདྲས་ཆགས་ཡོད་མེད། དེ་འདྲས་ཅིག་གི་བསམ་ཚུལ་ཅིག་གང་ལ་ཅིག་སླེབས་ཐུབ་ན་འདྲ་བོ་བྱས་བྱས་ད་འདི་ཉམས་ཞིབ་བྱས་ཀྱི་རྩོད་གླེང་རྩོད་པ་ཅིག་དེ་འདྲས་ཅིག་ཡིན་པའི་སྐད་ཆ་རེད། ད་རྩོད་པ་ཡིན་ན་ག་འདྲས་བྱས་ནས་རྩོད་ཀྱི་ཡིན་པས་ཞེས་བྱས་ད་རྩོད་ཀྱི་ཐབས་ལམ་ཅིག་ཡོད་རེད་བ། ད་ཐབས་ལམ་འདི་ང་ཚོའི་གི་ད་དབྱིན་ཇི་ནས་ཞུས་པ་ཡིན་ན་narrative ལབ་ཡ་ཅིག་ཡོད་རེད་བ། ད་narrative འདི་ག་འདྲས་འགོ་བཙུགས་ཀྱི་ཡིན་པས་ཞེས་དུས་སྐབས་སུ་ང་རང་གིས་ད་ལྟ་ས་བཀྲ་བཟོ་སྐྲུན་ལ་གཞི་བཞག་བྱས་བྱས་འདི་ཐག་པ་ནང་བཞིན་བེད་སྤྱོད་བཏང་གི་སྔོན་ནས་ཞུས་པ་ནང་བཞིན་ད་ང་རང་ཚོའི་ལོ་རྒྱུས་ནང་དེད་བྱས་བྱས་ཨ་ནི་བོད་ལབ་ཡ་འདི་བོད་སྣོད་བཅུད་ཆགས་སྟངས་ནས་བྱས་བྱས་ང་རང་ཚོའི་ག་འདྲས་ག་འདྲས་ངོ་བོ་འཛིན་གྱི་ཡོད་མེད། བོད་ལབ་ཡ་འདི་ག་འདྲས་ཞིག་ངོ་བོ་འཛིན་གྱི་ཡོད་མེད། ཨ་ནི་ལོ་རྒྱུས་ནང་ལ་ཏུ་དེད་བྱས་བྱས་ཨ་ནི་འདི་ལ་འཕོ་འགྱུར་ག་འདྲས་འགྲོ་གི་ཡོད་མེད། ཨ་ནི་ང་ཚོའི་དུས་རབས་21ད་བོད་རང་སྐྱོང་ལྗོངས་ལབ་ཡ་ད་འདི་འདྲས་རུ་ད་འདྲ་མི་འདྲ་ཞེ་པོ་ཅིག་ཞིང་ཆེན་འདྲ་མི་འདྲ་ནང་ལ་གཏུབ་བྱས་བྱས་བླུགས་བཞག་ཡོད་རེད་བ། ད་འདི་ག་འདྲས་ཆགས་ཡོད་མེད། འདི་ཐབས་ལམ་འདི་ངས་གཅིག་ག་འདྲས་ཞུ་ཞུས་པ་ཡིན་ན་ད་ང་ཚོའི་ལོ་རྒྱུས་ད་མང་པོ་ཞེ་པོ་ཅིག་བྲིས་ཡོད་རེད། ཡིན་ནའི་ང་རང་ཚོའི་ལོ་རྒྱུས་འདི་ངའི་ཐབས་ལམ་འདི་ག་འདྲས་ཅིག་བྱེད་ཀྱི་ཡིན་དྲན་གྱི་འདུག་ཞུས་པ་ཡིན་ན་གི་བན་གྱི་ལོ་རྒྱུས་བྲིས་སྟངས་ཅིག་ཡོད་རེད་བ། གི་བན་གྱི་ལོ་རྒྱུས་བྲིས་སྟངས་ཅིག་ད་དཔེ་མིའི་གི་འཆར་སྣང་ག་འདྲས་ཡིན་མེད། ཡིག་ཆ་ད་ང་ཚོའི་གི་ད་ཆིངས་ཡིག་ད་བྱེས་ལ་སླེབས་རེད། ད་ང་ཚོ་ཤིམ་ལ་ཆིངས་ཡིག་ད་དེ་ཚོ་ཆ་ཚང་སླེབས་དུས་སྐབས་སུ་འཆར་སྣང་ག་འདྲས་སླེབས་ཡོད་མེད། ཡིག་ཆ་ག་འདྲས་ག་འདྲས་འཁྱེར་ཡོད་མེད། ཨ་ནི་བགྲོ་གླེང་ག་རེ་ག་རེ་བྱུང་ཡོད་མེད། དེ་ཚོ་ཆ་ཚང་ཅིག་རྟོགས་བྱས་བྱས་ཨ་ནི་བྲིས་ཡས་ཀྱི་ཅིག་ད་ཐབས་ཤེས་རེ་བོ་ཅིག་བྱེད་ཡིན། ད་དེ་ད་ང་ཚོས་མཁྱེན་གསལ་རེད། ད་དེ་ང་ཚོས་ཀྱི་ད་ངེད་ཀྱི་ད་རྩོད་ཡ་དེ་ག་འདྲས་རེ་བོ་ཆགས་ཀྱི་ཡོད་ལབ་པ་ཡིན་ན་ད་དེ་ཊི་བེཊ་ཀ་ཅིག་བོད་ཀ་ཅིག་གི་ས་ཁྱོན་དེ་ཨ་ནི་དེ་ནི་ནས་ཉམས་པ་བྱས། ཨ་ནི་དེའི་རྗེས་ལ་ང་རང་ཚོའི་གི་བོད་ཀ་ཅིག་གི་དང་ཨ་ནི་བོན་ཆོས་བར་ལ་ད་དབྱིན་ཇི་ནས་ཞུས་པ་ཡིན་ན་syncretic relationship ཅིག་བྱུང་ཡོད་ར། ད་དེ་སྒང་ལ་དམིགས་བསལ་གྱི་དོ་སྣང་ད་གནང་མི་འདུག་ཞུས་པ་ཡིན་ན་ད་ང་རང་གི་ཤེས་ཀྱི་མེད། རྨོངས་པ་ཡིན་གྱི་རེད་ཕལ་ཆེར། དེ་སྒང་ལ་དོ་སྣང་འདྲ་བོ་ཅིག་གནང་དགོས་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག syncretic ལབ་དུས་སྐབས་སུ་རིག་གཞུང་གཉིས་མཉམ་དུ་བརྡབ་དུས་སྐབས་སུ་འདི་ནང་ལོགས་ནས་ཨ་ནི་མཚུངས་ཆ་དེ་ཚོ་མཉམ་པོ་བརྡར་བྱས་བྱས་ཨ་ནི་ང་ཚོའི་གི་ལམ་ལུགས་དེ་ཚོ་ཉག་འཁྱེར་འགྲོ་ཡ་ཞིག་ཡོད་རེད་བ། ད་འདི་འདྲའི་ག་འདྲས་ཅིག་ཡོད་ན་བསམ་ཞིག་བྱས། ད་འདི་ང་རང་གི་ཡང་དྲི་བ་ཅིག་སླེབས་ཤིང་། ང་རང་གི་ད་དེ་བསྲུང་བྱ་དེ་ཚོ་ག་འདྲས་ག་འདྲས་ལེན་བྱས་བྱས་ནང་ཆོས་ནང་ལོགས་ལ་ཨ་ནི་ང་ཚོ་བོན་ཆོས་ཀྱི་དེ་ནས་ག་འདྲས་ག་འདྲས་ལེན་བྱས་བྱས་ང་ཚོ་ལམ་ལུགས་ནང་ག་འདྲས་ག་འདྲས་སླེབས་ཤག་དེ་འདྲས་ག་ཅིག་ལྟ་ཡ་གི་ཐབས་ཤེས་བྱས་ཡིན། དང་པོ་དེ། ད་འདི་སྒང་ལ་འགྲེལ་བརྗོད་གནང་མ་དགོས་པ་བྱས། ད་ང་རང་ད་ཡིག་རྙིང་དང་ད་དེ་ཚོ་ཅིག་འཚོལ་བྱས་བྱས་དེ་འདྲ་ལྟ་བྱས་བྱས་ང་ཚོ་ས་བཀྲ་བཟོ་སྐྲུན་རང་ཁོ་རང་ལ་ཡིག་རྙིང་དེ་འདྲ་ཅིག་འཚོལ་བྱས་ལྟ་ཡ་གི་ཐབས་ཤེས་ཅིག་བྱས་ཡིན་ཏེ། ཡིན་ནའང་ཁོ་ཡིག་རྙིང་དེ་ཚོ་ཀློག་དུས་སྐབས་སུ་ད་ང་རང་བོད་ཡིག་མ་འདང་བའི་དཀའ་ངལ་གྱིས་ཨ་ནི་ཆ་ཚང་ཅིག་རྟོགས་ཐུབ་མི་འདུག་བྱས་དུས་ཨ་ནི་ལམ་ཁ་གཞན་པ་ཅིག་བྱས་བྱས་ད་ག་རང་ཁོ་རང་ལ་ཨ་ནི་ཕྱོགས་སྒྲིག་བྱས་བྱས་དེབ་དེ་ཚོ་བྲིས་ཡོད་དེ་ཚོ་ཅིག་ལྟ་བྱས་བྱས་ཨ་ནི་དེ་ནང་ལོགས་ལ་འགྲེལ་བརྗོད་ག་འདྲས་སྐྱོན་ཡོད་མེད་དེ་ཚོ་ཅིག་ཐབས་ཤེས་ཅིག་བྱས་བྱས་ང་ཚོའི་ས་ཁྱོན་ལབ་ཡ་དེ་ག་འདྲས་ཅིག་ཡིན་མིན་ན། ང་ཚོའི་བོད་ལབ་ཡ་དེ་དེ་དུས་སྐབས་སུ་བཙན་པོའི་སྐབས་སུ་ང་ཚོའི་བོད་ལབ་ཡ་དེ་ས་ཁྱོན་ག་འདྲས་འདྲ་བོ་ཆགས་བསྡད་ཀྱི་ཡོད་ན་དེ་འདྲས་འདྲ་བོ་ཅིག་རྟོགས་ཐུབ་བྱས་བྱས་ད་དཔེ་རིས་ནང་བཀོད་དགོས་ཡོད་ན་ག་འདྲས་ཅིག་བྱེད་དགོས་ཡོད་ན་དེ་འདྲས་ཅིག་ཐབས་ལམ་ཅིག་འདུག་དྲན་གྱི་འདུག་ད་འདི་པར་འདི་ངས་དྲ་རྒྱ་ནང་ལ་དཔེ་ཞེ་པོ་བཀྲམ་བཞག་ཤག་ད་ཡིན་ནའི་ངས་འདི་ཁུངས་བཙན་ལོས་ཡོད་མེད་དེ་ང་ཤེས་ཀྱི་མེད། ད་འདི་ཕལ་ཆེར་བསམ་འཆར་སླེབས་ཀྱི་རེད་དྲན་གྱི་འདུག་ད་འདི་ང་ཚོའི་གི་བཙན་པོའི་སྐབས་སུ་གི་ཨ་ནི་ས་ཁྱོན་འདི་དེ་འདྲའི་འདྲ་བོ་ཅིག་རེད་བྱས་བྱས་དེ་འདྲའི་དྲ་རྒྱ་ནང་བླུགས་ཤག་ད་འདི་ཁུངས་བཙན་ལོས་འདི་ད་བྱས་ལ་ཨ་ནི་ཕལ་ཆེར་དྲི་བ་སླེབས་བྱས་བྱས་ཕལ་ཆེར་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་ད་ས་ཁྱོན་དེ་འདྲའི་འདྲ་བོ་ཆགས་ཡོད་རེད། ཨ་ནི་ད་ལྟའི་ང་ཚོའི་དུས་རབས་21ནང་བོད་ལབ་ཡ་དེ་ང་ཚོའི་འཆར་སྣང་བོད་ལབ་ཡ་དེ་འཆར་སྣང་སླེབས་པ་ཙམ་གྱིས་བོད་ལབ་ཡ་དེ་ག་འདྲའི་འདྲ་བོ་ཅིག་ཚོར་གྱི་ཡོད་མེད། གལ་སྲིད་ང་ཚོའི་གི་གསར་འགོད་པ་ཅིག་བོད་ལ་བཏང་བ་ཡོད་ན་ཁྱོད་རང་བོད་ལ་གསར་འགོད་པ་བྱེད་ག་རྒྱུགས་ལབ་སོང་ན་བོད་ལབ་ཡ་དེ་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་མེད། ད་འདིའི་བར་ལ་ཁྱད་པར་ཞེ་པོ་ཆགས་བསྡད་ཀྱི་འདུག་ད་འདི་གི་བྱུང་རིམ་འདི་ང་རང་ཚོ་ཅིག་དེད་དགོས་འདུག་ང་རང་གི་ད་ཐབས་ཤེས་བྱས་ཏེ་བྱུང་རིམ་འདི་ཅིག་དེད་ཡ་གི་ཐབས་ཤེས་ཅིག་བྱས། ད་འདི་ཚོའི་བར་འགྲེལ་བརྗོད་གནང་དགོས་ཡོད་ན་ད་ང་ཚོའི་བོད་ཀྱི་སྣོད་བཅུད་ཆགས་སྟངས་འདི་སྒང་ལ་འགྲེལ་བཤད་ཞིག་རྒྱག་དུས་སྐབས་སུ་ད་པི་ཊར་ཨོཕ་ཤི་ནའི་ཌར་ད་འདི་ཕལ་ཆེར་ཡོངས་གྲགས་གནས་ཚུལ་འདི་ཕལ་ཆེར་ཡོངས་གྲགས་རེད། པི་ཊར་ཨོཕ་ཤི་ནའི་ཌར་དང་ཁོ་རང་གི་ཨ་ནི་ཕར་ལ་བོད་ལ་ཨ་ནི་གློག་ག་ཅིག་དེ་གློག་ད་ལྟ་དེ་ཇེ་ནེ་རེ་ཊར་དེ་བཙུགས་དུས་སྐབས་སུ་ཨ་ནི་ཁོ་རང་ཚོས་གནའ་ཤུལ་དང་དེ་འདྲས་རྙེད་བྱས་བྱས་ཨ་ནི་ཚན་རིག་བརྟག་དཔྱད་བྱེད་དུས་སྐབས་སུ་བོད་ག་ཅིག་གི་ད་འདི་ལ་ཚིག་ཐ་སྙད་ཞུ་བེད་སྤྱོད་མང་པོ་ཞུ་བཏང་གི་འདུག་ཁ་ཤས་ཀྱིས་ཤེས་རིག་ལ་བེད་སྤྱོད་ཞུ་བཏང་གི་འདུག་ད་དཔལ་ཡོན་དང་ཨ་ནི་ཤེས་རིག་ག་རེ་ཡིན་ན་ད་འདི་རྙིང་པ་ཞེ་པོ་ཅིག་ཡིན་པ། དེ་ནི་ར་འཕྲོད་པ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་ད་འདི་ནི་ནས་དེད་བྱས་བྱས་ཨ་ནི་ང་རང་ཚོ་བོད་ལ་དེ་དུས་རབས་21བར་ལ་ག་འདྲས་ཆགས་ཀྱི་ཡོད་མེད་དེ་འདྲས་ཀྱི་ཐབས་ཤེས་ཅིག་བྱས། ད་འདི་ཕལ་ཆེར་ངེད་ཀྱིས་ཤེས་རྟོགས་བྱས་ལ་ཕལ་ཆེར་བོད་ག་ཅིག་གི་ས་བཀྲ་ད་ངས་འདི་གསལ་པོ་ཅིག་ཞུ་ཡ་གལ་ཆེན་པོ་ཞིག་རེད་ཤག་ལོ་ཁེ་ལི་ཊི་མེབ་ལབ་ཞུ་ར། ས་ཆ་གཅིག་གི་ས་བཀྲ་རྙིང་ཤོས་འདི་ཕལ་ཆེར་འདི་འདྲ་བོ་ཞིག་ཆགས་ཀྱི་ཡོད་ས་རེད། ད་འདི་པོལ་པེ་ལིའོ་ག་ཅིག་ཀ་ལེག་ཤན་ད་ལྟ་འདི་ན་ཡོད་རེད། PT933། ད་ཅིག་གཟིགས་པ་ཡིན་ན་རང་ཚོ་ཆེ་མ་འོངས་པའི་དཔེ་མཛོད་ཁང་ལ་ཅིག་ཕལ་ཆེར་གཟིགས་པ་ཡིན་ན་ཕལ་ཆེར་འདི་ཐོན་གྱི་རེད་མཇལ་གྱི་རེད། འདི་བོད་ལུགས་ག་ཅིག་ཁང་པ་ཅིག་བྱས། ཨ་ནི་ས་ཆ་དང་དེ་ཚོ་ཅིག་ཡོད་རྒྱུ་ཅིག་ད་འདི་སྒང་ལ་འཕར་མ་འགྲེལ་བཤད་དེ་འདྲས་ཞེ་དྲག་གང་ཡང་མི་འདུག་ཅིག་འཚོལ་བ་མེད་ན་ད་འདི་སྒང་ལ་ས་ཆ་འདི་ག་པར་ཡིན་མེད། འདི་ནང་ལ་སུ་བསྡད་ཀྱི་ཡོད་མེད། བོད་ག་ཅིག་གི་ས་ཁུལ་ག་པ་ལ་ཡིན་མེད་དེ་འདྲས་འགྲེལ་བརྗོད་ཁྱོན་ནས་མི་འདུག་ད་ཡིན་ནའང་ཡིག་རྙིང་ཁོ་རང་ཅིག་བསྡུར་བཞག་དུས་སྐབས་སུ་ཕལ་ཆེར་བོད་ག་ཅིག་གི་ས་བཀྲ་རྙིང་ཤོས་འདྲ་བོ་ཅིག་འདི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་དེའི་རྗེས་ལ་ད་ང་ཚོའི་གི་ད་བོན་པོའི་གི་དཔེ་ཆ་ནང་ལོགས་ལ་ཡང་ཞེ་པོ་ཅིག་ཐོན་ཡོང་གི་འདུག་བོད་ག་ཅིག་ད་འདི་ཧང་སང་ཅིག་ལ་ག་འདྲས་ཞིག་རེད་ལབ་པ་ཡིན་ན་ང་རང་ཚོའི་བོད་འདི་ཕར་ཕུད་ཕུད་བྱས་ང་ཚོའི་གི་འཛམ་གླིང་ལ་འདི་ག་འདྲས་ལྟ་གི་ཡོད་མེད། འདི་གི་ས་བཀྲ་འདི་ཕལ་ཆེར་ད་རྙིང་ཤོས་གྲས་ལ་འདི་ཚུད་ཡོད་འདུག་ད་འདི་ནང་ལོགས་ལ་ད་འདི་ད་ལྟ་གསལ་པོ་བྱེད་ཀྱི་ཡོད་ཀྱི་མ་རེད་མ་གཏོགས་ད་འདི་ནང་ལོགས་ལ་དཀྱིལ་དེ་དུར་ས་ཡིན་པའི་སྐད་ཆ་རེད། ད་ལྟ་དཀྱིལ་ཞིག་འདུག་ཨ། དཀྱིལ་གྱི་དེ་ད་ལྟ་ང་ཚོ་ཕལ་ཆེར་ཌ་ར་ཡས་ལབ་ཡ་ཅིག་ད་ལྟ་པར་ཤིན་ད་ཞུ་མཁན་ཅིག་ཞུས་སོང་ཨ། པར་ཤིན་ག་ཅིག་གི་ད་རྒྱལ་པོ་ཡོད་ན་མེད་ན་ཁོ་རང་གི་དུར་ས་བྱས། ཨ་ནི་དེ་ཟུར་དེ་ཚོ་ལ་ཨ་ནི་ས་ཆ་དེ་ཚོ་འགྲེལ་བཤད་རྒྱག་ཤག་ས་ཆ་དེ་ཚོ་བོད་ག་ཅིག་ཁུལ་ག་པ་ག་པ་ག་པ་ཡིན་མེད། དེ་གཅིག་བྱས། ཨ་ནི་འདི་ལ་ཁོ་རང་ཚོ་གི་ད་འདི་སྤྱི་ལོ་1940འི་དེ་བ་ནང་ལ་ཉམས་ཞིབ་པ་ཕལ་ཆེར་ཇ་པན་ནས་ཉི་ཧོང་ནས་ཡིན་པའི་ཉམས་ཞིབ་པ་དེ་འདྲས་ཀྱིས་ཁོ་རང་ཚོ་གི་དེ་དཔེ་རྙིང་འདི་ལ་གཟིགས་བྱས་བྱས་ཉམས་ཞིབ་མང་པོ་ཞེ་པོ་ཞིག་གནང་ཤག་ད་དེའི་དཔེ་རྙིང་འདི་ད་རྩོད་གླེང་ཅིག་ག་འདྲས་འདྲ་བོ་ཆགས་ཀྱི་འདུག་ཞུས་པ་ཡིན་ན་དེ་སྔོན་དེ་ང་ཚོའི་གི་དཔེ་རྙིང་འདི་དུས་རབས་17ག་ཅིག་དཔེ་རྙིང་ལ་གཞི་བཞག་བྱས་བྱས་ཨ་ནི་ད་ལྟ་སྤྱི་ལོ་1965ལ་རྒྱ་གར་ལ་ཨ་ནི་པར་སྐྲུན་ཅིག་གནང་ཤག་དེབ་འདི། ད་འདིའི་སྒྲུང་འདི་ག་འདྲའི་འདྲ་བོ་ཆགས་ཀྱི་འདུག་ཞུས་པ་ཡིན་ན། འདིའི་དཔེ་རྙིང་འདི་དུས་རབས་དགུ་པའི་ནང་ལ་བོད་པའི་གི་ཅིག་ས་བཀྲ་བྱས། ད་འདི་འགྲེལ་བརྗོད་ཞུ་གི་འདུག་ད་ལྟ་འདི་ནང་ལོགས་ནས་ས་ཆ་ གལ་ཆེན་པོ་ད་ང་ཚོ་རྒྱ་གར་ནང་ལ་ཡོད་པའི་ས་ཆ་དེ་འདྲའི་ཁ་ཤས་ཤིག་གི་འགྲེལ་བརྗོད་ཁ་ཤས་ཤིག་འདུག་དཔེར་ན་ཆ་བཞག་པ་ཡིན་ན་རང་ཚོ་ད་ལྟ་འདི་ནས་གཟིགས་པ་ཡིན་པ་ན་ཀ་ཤི་མིར་དང་། ཁིན་ཁིན་ལབ་ཡ་དང་ཁིན་ཧིན་ལབ་ཡ་དང་ཀ་ཤི་མིར་ལབ་ཡ་དང་པུ་ལིན་Byzantine Empire ལབ་ད་ང་ཚོ་ད་ལྟ་ཡེ་ཤུ་གི་ཆོས་ལུགས་ཀྱི་ད་དཔེ་ད་ལྟ་ཁོ་རང་ཚོ་གི་ཤར་ཕྱོགས་ལ་ཡོད་པའི་གི་ད་རྒྱལ་ཁམས་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་འདྲ་བོ་བྱས། ཨ་ནི་དེ་བར་དེ་ལ་ང་ཚོ་བོད་དང་དེ་འདྲའི་འདྲ་བོ་བྱས་བྱས་ད་དེ་བྲིས་ཡས་དེ་བོད་ཡིག་ནང་བྲིས་ཤག་ད་དེ་ཁོ་རང་ཚོའི་གི་དུས་རབས་དགུ་པའི་ནང་ལ་འགྲེལ་བརྗོད་སྐྱོན་སྟངས་ལྟ་བུ་ཡིན་ན་དུས་རབས་དགུ་པའི་ནང་ལོགས་ལ་ཨ་ནི་ཁོ་ཚོའི་གི་ནོར་བྱས་བྱས་འདི་རྒྱ་ཡིག་ག་ཅིག་གི་ཡིག་རྙིང་དེ་འདྲ་རེད་བྱས་བྱས་ཨ་ནི་ཕར་དེད་བཞག་ནས་ཕར་འཁྱེར་འགྲོ་རྒྱུ་དེ་འདྲ་རེད་ཤག་ད་འདི་ཚུར་སླེབས་བྱས་བྱས་བྱས་ལ་ལྟ་དུས་སྐབས་སུ་ཨ་ནི་བོད་ཡིག་ནང་ཡིན་པ་བྱས་བྱས་ད་འདི་སྒང་ལ་ཉམས་ཞིབ་པ་གི་དེ་འདྲའི་འགྲེལ་བརྗོད་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ད་འདི་སྒང་ལ་གཟིགས་བྱས་ད་འདི་ལྟ་བྱས་བྱས་ཡང་ང་རང་ཚོའི་ག་ཅིག་གི་ས་བཀྲ་བཟོ་སྐྲུན་ག་ཅིག་གི་ད་ལྟ་གྲུམ་ག་ཅིག་ཐག་པ་འདི་ལ་བསྡམས་བྱས་བྱས་འགྲེལ་བཤད་ཅིག་སྐྱོན་ཡ་ཡོད་རེད་དྲན་གྱི་འདུག་ད་གཉིས་པ་འདི་ད་འདི་ནང་ལོགས་ནས་འདི་གཉིས་ཀྱི་གསལ་བཤད་ཅིག་བྱེད་ཡ་ཅིག་ལྷག་ཤག་ད་ལྟ་ང་ཚོའི་གི་ས་བཀྲ་བཟོ་སྐྲུན་འདི་ལ་ང་ཚོས་དམིགས་བསལ་གྱི་ང་ཚོའི་བོད་པའི་སྲོལ་རྒྱུན་ག་ཅིག་གི་ས་བཀྲ་བཟོ་སྟངས་འདི་ལ་དབྱེ་བ་ཕྱེ་དགོས་གཉིས་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཆགས་བསྡད་ཀྱི་འདུག་དྲན་གྱི་འདུག་ད་དམིགས་བསལ་གྱི་ང་རང་འདྲ་བོ་ཅིག་ད་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ཅིག་ཆགས་དུས་སྐབས་སུ་ཨ་ནི་སྲིད་བྱུས་དང་ཨ་ནི་ས་ཁྱོན་གྱི་གསུམ་ལྷག་ཡོད་ར། ས་ཁྱོན་འདི་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་དུས་སྐབས་སུ་ཨ་ནི་Geographical Map Cartography དང་Cosmographic Map ལ་ཅིག་དབྱེ་བ་གཉིས་ཕྱེ་ཡ་འདུག་ད་འདི་ངེད་ཀྱིས་དོ་སྣང་བྱས་ཏེ་ཆ་ཚང་འདི་ས་ཁྱོན་ག་ཅིག་གི་ས་བཀྲ་བཟོ་སྟངས་འདི་འདི་སྒང་ལ་རང་ལ་དོ་སྣང་བྱེད་བཞག་ཡོད། ད་འདི་ད་དེ་ནས་མང་པོ་ཞེ་པོ་ཞིག་ལྷག་བསྡད་ཤག་སྐར་མ་གསུམ་ན་ཞིག་འདུག་ད་ང་རང་ཚོའི་གི་ད་བཙན་པོའི་ག་ཅིག་གི་ཁོ་རང་གི་ཨ་ནི་ང་ཚོའི་འཛམ་བུ་གླིང་ལ་ཨ་ནི་ཐུགས་སྣང་ག་འདྲ་གནང་ཡོད་མེད་ད་དེ་འདྲའི་སྒང་འགྲེལ་བརྗོད་ཞེ་པོ་ཞིག་གནང་ཡས་ལྷག་ཡོད་རེད་དྲན་གྱི་འདུག་ཨ་ནི་ནེན་སིང་གིས་ཁོ་རང་གི་ཉམས་ཞིབ་བྱས་བྱས་ཁོ་རང་གི་ཉམས་ཞིབ་ཀྱི་ད་ཕར་བོད་ལ་འགྲོ་བྱས་ཁོ་རང་གི་སྙན་ཐོ་འདི་བེད་སྤྱོད་བཏང་བྱས་བྱས་ང་ཚོ་བོད་ལ་དོ་ཕོག་ག་ཚོད་འགྲོ་ཡོད་མེད་ཨ་ནི་ད་ལྟ་ཤེས་བྱ་ང་ཚོའི་ད་དུས་རབས་21ནང་ཡིན་ན་ཤེས་བྱ་གི་རྒྱུ་ཆ་ག་འདྲ་འདྲ་བོ་ཆགས་ཡོད་མེད་ད་དེ་སྒང་ལ་འགྲེལ་བརྗོད་ཕལ་ཆེར་ཁ་ཤས་སྐྱོན་ཡོད་རེད་དྲན་གྱི་འདུག་ད་འདི་གཅིག་མཚུངས་ཀྱི་ད་ལྟ་Moravian Mission ད་ད་ལྟ་ངེད་ཀྱིས་གོ་ཡ་བྱས་པ་ཡིན་ན་ཁོ་རང་ཚོའི་གི་ཕྱག་ལག་པ་ལ་ད་ལྟ་ཁོང་ཚོའི་གི་ས་བཀྲ་རྙིང་པ་ཞེ་པོ་ཅིག་ཡོད་རེད་ས། ད་འདི་ག་འདྲ་ཞིག་ཡོད་མེད་ད་ཕལ་ཆེར་ང་ནི་མཇལ་ཡ་རག་མ་སོང་། ཕལ་ཆེར་ད་ཆེད་ལ་གནས་ཚུལ་ཐོན་ཡོང་གི་རེད་དྲན་གྱི་འདུག་ད་འདི་ཧྥ་རེང་ད་ལྟ་ལ་དྭགས་ཁུལ་དང་མངའ་རིས་ཁུལ་གྱི་ཅིག་ད་ལོ་རྒྱུས་མཁས་དབང་ཁོ་རང་ཚོ་གི་འདི་ཕྱག་དེབ་འདི་ནང་ལོགས་ལ་ཨ་ནི་འདི་ས་བཀྲ་འདི་ཐོན་ཤག་ད་འདི་དང་ཨ་ནི་Moravian Mission བར་ལ་ད་འབྲེལ་བ་ག་འདྲ་ཡོད་མེད་ད་འདི་ངས་ཞེ་དྲག་ད་འདི་ཕལ་ཆེར་ཆེད་ལ་ཉམས་ཞིབ་བྱས་བྱས་ཕལ་ཆེར་ཐོན་ཡོང་གི་རེད་དྲན་གྱི་འདུག་ད་འདི་བྱས་ལ་ད་གྲུམ་དེ་འདྲ་མང་པོ་ཞེ་པོ་ཞིག་ལྷག་ཤག་ད་ལྟ་དམིགས་བསལ་གྱི་ད་ལྟ་དགེ་འདུན་ཆོས་འཕེལ་གྱིས་ང་ཚོའི་གི་བོད་ག་ཅིག་གི་Tibet Mirror ནང་ལོགས་ལ་ཨ་ནི་ང་རང་ཚོའི་གི་བོད་པའི་ནང་ལོགས་ལ་འཛམ་གླིང་ག་ཅིག་གི་གོ་རྟོགས་སྤེལ་ཡ་འཛམ་གླིང་ལ་ཡ་དེ་ག་འདྲ་ཡོད་མེད་ས་ཆ་ག་རོ་ག་ནི་ག་འདྲ་ཡོད་མེད་དམིགས་བསལ་གྱི་ད་ལྟ་ཨི་ཊ་ལི་ག་ཅིག་ས་ཆ་དེ་ཚོ་འགྲེལ་བཤད་རྒྱག་བྱས་བྱས་ས་ཆ་འདི་ལ་མིང་དེ་འདྲ་དེ་འདྲ་ལབ་ཡོད་རེད་ལབ་བྱས་བྱས་ད་དེ་འདྲའི་གི་འགྲེལ་བརྗོད་དེ་ནི་སྐྱོན་ཤག་ཨ་ནི་ད་ལྟ་དགེ་འདུན་ཆོས་འཕེལ་ལགས་ཁོ་རང་གི་ད་ལྟ་Tibet Mirror ནང་བྲིས་ཡོད་ཀྱི་ས་བཀྲ་དེ་དང་ཨ་ནི་ཤེལ་ཊོན་གྱི་ཅིག་ཕྱི་ལོ་1922ནང་བྲིས་ཡོད་པ་ཅིག་གི་འཛམ་གླིང་ག་ཅིག་ས་བཀྲ་དེ་དེ་གཉིས་བར་ལ་མཚུངས་ཆ་དང་དེ་ཚོ་ཅིག་འགྲེལ་བཤད་རྒྱག་ཡ་བྱས་བྱས་ད་དེ་འདྲའི་གྲུམ་དེ་ཁ་ཤས་ཤིག་ལྷག་ཤག་ད་དེ་ཡས་ད་གྲུམ་འཕར་མ་ཞིག་ཆགས་འདུག་ད་འདི་ད་ལྟ་འདི་རེད། Wise Map ལབ་ཡ་ཅིག་ཡོད་ཨ། ད་ལྟ་ཕྱི་ལོ་1850ནང་དེ་བར་པར་སྐྲུན་བྱས་མེད་མེད་པས་ན། ད་ལྟ་རྒྱ་གར་ནང་ལོགས་ལ་ཟིང་འཁྲུག་ཆེན་པོ་ལངས་བསྡད་དུས་སྐབས་སུ་དེའི་དུས་ཚོད་སྐབས་སུ་དེ་བ་ཅིག་ལ་ནི་ད་ལྟ་དེ་མེབ་ད་ལྟ་དེ་ས་བཀྲ་དེ་ཚོ་བྲིས་ཤག་ཧང་སང་ཡ་གི་མཛེས་པོ། དེ་ནང་ལོགས་ལ་ང་ཚོས་ད་མིའི་རིག་པའི་དོ་སྣང་གནང་མཁན་མེད་མིན་ན་ད་ལྟ་ཨིན་ཇི་ནང་ཞུས་པ་ཡིན་ན་Ethnographic Material ལབ་ཡོད་རེད་བ། དེ་དུས་སྐབས་སུ་གི་མིའི་དུག་ལོག་ག་འདྲས་གྱོན་ཡོད་མེད། གུར་ག་འདྲས་བརྒྱབ་ཡོད་མེད། ནི་མཛེས་དཔྱོད་རིག་པ་གི་གཞི་བཞག་བྱས་རྗེས་ཁང་པ་ག་འདྲས་བརྒྱབ་ཡོད་མེད། ནི་དེ་འདྲས་ག་ཅིག་འགྲེལ་བཤད་དེ་འདྲས་མང་པོ་ཞེ་པོ་ཞིག་འདུག་ད་ཆོག་ཆག་སྡོམ་ད་གལ་ཆེ་ཤོས་དེ་ག་འདྲས་འདྲ་བོ་ཆགས་འདུག་ཞུས་པ་ཡིན་ན། ད་ང་ཚོས་ཀྱི་ཤིམ་ལ་ཆིངས་ཡིག་བཞག་ཡོད་རེད། ཤིམ་ལ་ཆིངས་ཡིག་བཞག་བྱས་རྗེས་ད་ད་ལྟ་ངས་དེ་རྩོད་པ་འདི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ད་ལྟ་བོད་ལབ་ཡ་དེ་ཨ་ནི་རྒྱལ་སྤྱིའི་གི་ད་དེ་Great Game ལབ་ཡ་ད་ག་འདྲས་འདྲ་བོ་ཞིག་འགྱུར་བ་ཡིན་ན། རྩེད་འགྲན་ཆེན་པོ་ལབ་དགོས་ཡིན་ན། ག་འདྲས་ལབ་དགོས་ཡིན་ན། ད་ད་ལྟ་ར་ཤི་ཡ་དང་ཨ་ནི་དབྱིན་ཇི་གི་བར་ལ་འཐབ་རྩོད་བྱུང་བྱས་ཨ་ནི་བོད་ལབ་ཡ་དེ་ད་ལྟ་ང་ཚོའི་གནས་སྟངས་ཆགས་ཡ་དེ་དེ་གཉིས་ཀྱི་འཐབ་རྩོད་བར་ལ་བྱས་བྱས་བྱས་ཨ་ནི་བོད་ལབ་ཡ་དེ་ཆགས་རེད་ལབ་བྱས། ད་དེ་གཉིས་གཅིག་ གྲུབ་པའི་ཅིག་དེ་འདྲས་ཡོད། ད་འདི་འགྲེལ་བཤད་རྒྱག་ལ་ཕལ་ཆེར་ཏིས་འགོར་གི་རེད་དྲན་གྱི་འདུག་ད་འདི་རྩོད་ཡ་དེ། ཤིམ་ལ་ཆིངས་ཡིག་བཞག་བྱས་བྱས་ཨ་ནི་ག་ལེ་ག་ལེ་ཕྱིས་སུ་བོད་ལ་དེ་ད་ས་ཁྱོན་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་ཡ་དང་ཨ་ནི་ང་ཚོའི་གི་འཆར་སྣང་ཡིན་པ་ན་རེད། བོད་ལ་དེ་ག་འདྲས་རུ་བྱས་བྱས་ཉུང་རུ་ཉུང་རུ་འགྲོ་ཡ་བྱས། ཨ་ནི་མཐའ་མའི་དེ་ལ་དེ་འདྲས་རུ་བྱས་གལ་ཆེན་པོ་རེད་དྲན་གྱི་འདུག་ད་དེ་གལ་ཆེ་ཤོས་ཤིག་ད་ལྟ་In Search of Mundus Novus ལ་ཕལ་ཆེར་ད་དེ་ལེ་ཊིན་ཡིན་རྒྱུ་རེད། Mundus Novus ལབ་པ་ཡིན་ན། Mundus Novus ལབ་ན་འཛམ་གླིང་གསར་པ་ལབ་དགོས་ར། འཛམ་གླིང་གསར་པ་ད་དུས་རབས་16ནས་བྱས་ད་ད་ལྟ་ཡུ་རོབ་ཁུལ་གྱི་མི་མང་དེ་ཚོ་ད་ཨ་རི་ས་ཆ་གསར་པ་འཚོལ་འཛམ་གླིང་གསར་པ་དེ་འཚོལ་ག་འགྲོ་གི་ཡིན་ལབ་དུས་སྐབས་སུ་ཁོ་རང་ཚོས་ཀྱི་ད་དེ་ཕྱིས་སུ་ཨ་ནི་ས་བཀྲ་དེ་ཚོ་བཟོས་རྒྱུ་དེ་ཚོ་ནང་ལོགས་ལ་དཔེ་གདོད་མའི་མི་རིགས་དེ་ཚོ་དཔེ་ཁོང་ཚོ་ལ་ཆེ་མཐོང་ཁྱོན་ནས་མ་ཕུལ་བ་བྱས་བྱས་དེ་ནང་ལོགས་ལ་མི་མེད་པ་ནང་བཞིན་རྩིས་རྒྱག་བྱས་བྱས་ཁོང་ཚོས་ས་བཀྲ་བཟོས་འདུག་ད་འདི་ལ་ཕལ་ཆེར་འབྲེལ་བ་བཏགས་བྱས་ང་ཚོས་བོད་ལ་དེ་འདྲའི་འགྲེལ་བརྗོད་སྐྱོན་ཡོད་རེད་དྲན་གྱི་འདུག་འདུག་བྱས་འདུག་བྱས་པ་མིན་ན། ཐུགས་རྗེ་གནང་། དྲི་བ་དང་དགོངས་འཆར་ཡོད་པ་ཡིན་ན། ཚང་མ་ལོ་ལ་ཉིན་གུང་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ལྟ་བསྟན་འཛིན་ཟླ་གསལ་ལགས་ཀྱིས་ཨ་ནི་གཏམ་བཤད་ཧང་སང་ཡག་པོ་གནང་སོང་། དེ་ལ་ང་རང་སྒེར་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་དང་ཕྱོགས་མཚུངས་ནས་ད་ལྟ་དྲི་བ་མེད། ང་བསམ་འཆར་ཆུང་ཆུང་ཞིག་ཞུ་ན་བསམས། ཨ་ནི་ག་རེ་བྱས་ལབ་ན་ད་ལྟ་འདི་ལ་ང་ཚོ་ཉམས་ཞིབ་པ་དཔེ་མང་པོ་འཛོམས་བསྡད་དུས་ཨ་ནི་ཕལ་ཆེར་ཉམས་ཞིབ་པ་ཚང་མ་ནང་ལ་ཨ་ནི་བོན་པོ་གི་གཞུང་གི་སྒང་ལ་ཉམས་ཞིབ་བྱེད་མཁན་ཕལ་ཆེར་ང་གཅིག་པོ་ཡིན་ས་རེད་འདི་ནང་ལ། དེ་ཡིན་དུས་ཙམ་པ་ང་ག་རེ་ཞུ་སྙིང་བྲོ་སོང་ལབ་ན། དངོས་གནས་ང་ཚོ་གི་བོད་ཀྱི་ད་ཆོས་དང་རིག་གཞུང་ཤེས་རིག་ག་འདྲ་ཅིག་ཡིན་ན་ང་ཚོ་གི་ཉམས་ཞིབ་ཅིག་བྱེད་དགོས་ཡིན་ན། ང་ཚོ་གི་ཆོས་ལུགས་རིས་སུ་མ་ཆད་པ་ང་ཚོ་གི་བོན་པོ་གི་ཡ་ཐོག་གི་ཞང་ཞུང་ཤེས་རིག་ནས་བཟུང་ནས་བྱས་ན་ང་ཚོ་ལྟ་གྲུབ་བོན་པོ་གི་ལྟ་གྲུབ་སྒང་ལ་དཔེ་ད་ལྟ་སྟོང་ཆ་ཆེན་པོ་ཅིག་ལྷག་བསྡད་ཤག་དེ་ཡིན་དུས་ཙམ་པ་ང་ཚོ་མ་འོངས་པ་ལ་ཡང་ད་ལྟ་ཁོང་གི་ལུང་དྲངས་ནང་བཞིན་ཡང་བོན་པོ་གི་ལྟ་གྲུབ་སྒང་ལ་ལྟ་ཡ་ཧང་སང་གལ་ཆེན་པོ་རེད། དེ་མ་ཡིན་པ་གི་ད་ལྟ་ཡ་ཐོག་ཞང་ཞུང་གི་ཤེས་རིག་ལ་ཡི་དེ་སྒང་ལ་ད་བོད་རིག་པའི་ཞིབ་འཇུག་ནང་ལ་དཔེ་མང་པོ་ཡོང་གི་ཡོད་རེད། ཡིན་ན་ང་ཚོ་བཙན་བྱོལ་གི་ད་ལྟ་ཉམས་ཞིབ་པ་ནང་ལ་ཞང་ཞུང་གི་ཤེས་རིག་ལ་སོགས་པ་ད་བོན་གྱི་ལྟ་གྲུབ་ད་དེ་ཚོའི་སྒང་ནས་དཔེ་ཉུང་ཉུང་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཡང་ཏིས་ད་མ་འོངས་པ་ལ་དེ་སྒང་ལ་ཡང་ཏིས་ང་ཚོ་གི་ལྟ་དགོས། ཏིས་ད་ང་ཚོ་གི་ད་བོད་ཀྱི་སྤྱིར་བཏང་གི་ད་སྟོང་ཆ་ལྷག་བསྡད་ཅིག་རེད་ཤག་ད་ལྟ་དེ་སྒང་ལ་ང་ཚོ་གི་ཡི་གེ་ག་རེ་ཅིག་ན་ཁུངས་གཏུགས་ས་དེ་དེང་སང་མང་ཆེ་དེ་ཡ་ཆགས་ཀྱི་འདུག་དེ་སྒང་ལ་དེ་ཡིན་དུས་ཙམ་པ་ཡང་སྟོང་ཆ་ལྷག་བསྡད་ཡ་མང་པོ་འདུག་ད་དེ་ཡིན་དུས་ད་ང་རང་གི་བོན་པོ་གི་གཞུང་ལ་ད་ལྟ་ཏིས་ཅིག་ད་ཏིས་ཅིག་ལྟ་གི་ཡོད་པའི་ཁུལ་འདྲ་བོ་རེད། དེ་ཡིན་དུས་ཙམ་པ་ང་ཚོ་ལྟ་གྲུབ་ཀྱི་ཆ་ནས་ད་ཧང་སང་ད་གཅིག་པ་རེད་ཤག་ཡིན་ན་ཡང་གྲངས་ཀ་འདྲ་བོ་དང་དེ་འདྲའི་གི་ཕྱོགས་ནས་ད་མ་འདྲ་མ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་མི་ཤེས། ཡིན་ན་ཡང་མཐར་གཏུགས་ནས་ང་ཚོ་གི་ཕར་དེད་འགྲོ་ན་གཅིག་པ་གཅིག་རྐྱང་ཆགས་བསྡད་ཤག་ར། ལྟ་གྲུབ་ཀྱི་ཆ་ནས་ཨ་ནི་ཞང་ཞུང་གི་ཤེས་རིག་ལ་དེ་སྒང་ལ་ཡང་དཔེ་སྟོང་ཆ་ཆེན་པོ་ལྷག་བསྡད་ཤག་དེ་ཡིན་དུས་ཙམ་པ་ཞང་ཞུང་གི་ཤེས་རིག་ནང་ལ་དེ་ཁ་རྩང་དེ་ནས་མར་རྒྱལ་རབས་དང་ད་རོལ་མོ་དང་མི་རིགས་དང་ས་བཀྲ་དང་དེ་ཚོ་ཚང་མ་ད་ལྟ་གི་ང་ཚོ་གི་ཞང་ཞུང་གི་ཤེས་རིག་གི་ནང་ལ་ལྟ་བ་ཡིན་ན་ཡང་དེས་ང་ཚོ་ཚུར་ལེན་དགོས་ཡ་དེ་འདྲ་འདུག་བསམ་གི་འདུག་ར། ཨ་ནི་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་འདྲ་འདྲ་བོ་ཡིན་ན་ཡང་ང་ཚོ་གི་ད་རྗེས་མ་ཡང་ད་ཁུངས་དེ་འདྲ་གང་ནས་རག་གི་རེད་ལབ་ན། ད་ལྟ་དཔེ་ཆ་མང་པོ་ཞིག་ཝཱ་ར་ཎ་སི་གི་ཕ་གི་དཔེ་མཛོད་ཁང་ནས་རག་གི་ཡོད་རེད། ཨ་ནི་དཔེ་ཆ་མང་པོ་ཞིག་ཕ་གི་ཤིམ་ལ་ནས་རག་གི་འདུག་ཡང་ཤིམ་ལ་གི་དཔེ་མཛོད་ཁང་ནས་རག་གི་འདུག་མང་ཆེ་ད་ལྟ་ཝཱ་ར་ཎ་སི་ནས་རག་གི་འདུག་ཡང་དགེ་རྒན་དེ་འདྲ་ལ་འབྲེལ་བ་བྱེད་དགོས་ན་ཝཱ་ར་ཎ་སི་ལ་ད་ལྟ་ཡང་དགེ་རྒན་དེ་འདྲ་ད་གཞུང་ལུགས་ད་ཤེས་རིག་ད་གང་ཡིན་ན་ཡང་ཡག་པོ་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ང་ཚོ་གི་འདི་ནང་ལ་ཕལ་ཆེར་ད་ཏིས་གཅིག་ད་སྟོང་ཆ་ལྷག་དེ་འདྲ་ཅིག་འདུག་ད་མ་འོངས་པ་ལ་ཡང་སོ་སོ་བསམ་བློ་ར། འོ་བཀའ་དྲིན་ཆེ། དེ་ལ། ང་ཚོ་རྡ་རམ་ས་དཔེ་མཛོད་ཁང་ལ་བོན་པོ་གི་དཔེ་ཆ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དཔེ་མཛོད་ཁང་ལ་སྔོན་ལ་ཉོས་ཡོད། བཙན་བྱོལ་སྤྱི་ཚོགས་ནང་ལ་པར་བརྒྱབ་ཚད་དེ་ད་ལྟ་ཁྱེད་རང་གི་65ལོ་གི་བ་ལི་མ་རང་ལ་པར་བརྒྱབ་བཞག་པའི་ཞང་ཞུང་ཌིག་ཤི་ན་རི་ནང་ལ་རི་མོ་ཡོད་པ་དང་དེ་ང་ཚོ་ལ་ཡོད། དཔེ་མཛོད་ཁང་ལ། ང་སྒེར་ལ་ཡོད། ད་འདི་ང་གསལ་བཤད་ཞུ་ཡ་གཅིག་ལ་དེའི་ནང་གི་ས་བཀྲ་ཡོད་རྒྱུ་དེ་65ལོ་ལ་བྲིས་པ་རེད་མ་གཏོགས་རྙིང་པ་མ་རེད། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། དུས་རབས་17གི་མ་རེད། སྲིད་པའི་མཛོད་ཕུག་གི་མ་རེད། རེད་བ། དེ་ནི་ད་ལྟ་ཞང་ཞུང་གི་སྒྲ་སྦྱོར་དེ་མ་རེད། དེ་65གི་ལོ་ལ་གཅིག་བྱས་ན་སློབ་དཔོན་བསྟན་འཛིན་རྣམ་དག་གིས་བྲིས་རེད། དེ་མིན་ན་མཁན་པོ་དཔའ་ཚུལ་གྱིས་བྲིས་པ་རེད། དེ་ས་བཀྲ་དེ་65རེད། གཅིག་ནས་དེ་རེད། གཉིས་ནས་ ས་བཀྲ་དེ་དག་ཆ་ས་བའོ་ཀར་ད་བཀྲ། ཡང་མིན་ན་ས་ཁར་ད་ཁྲ། འབྲི་སྟངས་མ་འདྲ་གཉིས་བྲིས་ཡོད་རེད། དེ་ཚོ་སྒང་ལ་གཅིག་ཏོག་ཙམ་དོ་སྣང་གནང་ན། ཨ་ནི་སྙིང་རྗེ་པོ་མེད་འགྲོ་བསམ་གྱི་འདུག་ད་ད་དུང་མང་པོ་བཤད་ཡ་འདུག་དེ་ཨ་ནི་ལོ་གཞོན་པ་ཚོ་ལ་གོ་སྐབས་ཕུལ་གྱི་ཡིན། ད་ལྟ་དེ་དྲི་བ་ཞིག་དྲི་བ་དེ་ཀུན་དགའ་ལགས་ལ་ཡིན། ད་ལྟ་དེ་དུས་ཚོད་སྐོར་ལ་ཅིག་བཤད་དུས་ཙམ་པ་ད་ལྟ་དེ་ཡིན། ད་ལྟ་ང་ཚོ་སྔོན་མ་ད་ལྟ་ད་བརྒྱུད་ལམ་དང་ད་ནང་བཞིན་མེད་པའི་སྐབས་ལ་ད་ལྟ་དུས་ཚོད་བཀོད་པའི་སྐབས་ད་ལྟ་བ་ལ་ལྷ་སའི་དམངས་གཞས་ཟེར་ཅིག་དར་ཁྱབ་ཆེན་པོ་ཞིག་ཡོད་རེད། དེའི་ནང་ལོགས་ལ་ད་དཔེ་ཆ་བཞག་ན་ང་བུ་ང་ནས་ཕྱིན་སོང་། ཆབ་མདོ་སྐྱེལ་ནས་ཕྱིན་སོང་ཟེར་འདྲ་གི་ད་ལྟ་ལོ་རྒྱུས་ནས་མཐོང་ཡ་ཡོད་རེད། ད་ངས་དྲི་བ་བསྐུལ་ཡ་དེ། དམངས་གཞས་དེ་ཚོ་ལ་ལོ་རྒྱུས་ཀྱི་ཆ་ནས་ཁྱེད་རང་ཞིབ་འཇུག་གནང་པའི་སྐབས་ལ། རིན་ཐང་ག་ཚོད་ཞིག་ལྡན་གྱི་འདུག་ད་ལྟ་དཔེ་ཆ་བཞག་ན་ད་2011ད་ལོའི་ལོ་ལ་མཚམས་མཚམས་ངོ་དེབ་ཐོག་ལ་ཡང་དམངས་གཞས་འདི་འདྲ་བོ་འདྲ་མཚམས་མཚམས་ཐོན་གྱི་འདུག་དེ་ཡང་འདི་ལ་ཁ་ཤས་ཀྱིས་ཡང་སྒྲ་དགའ་སྙན་འདུག་འདྲ་བོ་འདྲ་ད་འབྲི་རྒྱུ་མེད་པའི་སྐོར་ལ་ཡང་ཐོན་མཁན་མང་པོ་ཞིག་འདུག་ར། ད་དམངས་གཞས་འདི་ལ་རིན་ཐང་ག་ཚོད་ལྡན་གྱི་འདུག་ད་ལྟ་དམངས་གཞས་འདི་མུ་མཐུད་ཅིག་དར་ཁྱབ་བྱས་ན་ལོ་རྒྱུས་ཐོག་ནས་རིན་ཐང་ཡོད་པ་ཞིག་མཐོང་གི་འདུག་ཨ་ནི་འོ་འདི་ཐོག་ལ་ཅིག་གསུང་རོགས་གནང་ཞུ་ཡིན། ད་ང་རང་གིས་ད་ལྟ་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལ་ལྟ་བ་ཡིན་ན་ད་ལྟ་དམངས་གཞས་ད་ལྟ་དེ་ང་བོད་ངར་ནས་ཕྱིན་སོང་ག་རེ། ཆབ་མདོ་སྐྱེལ་ནས་སླེབས་སོང་ལ་ག་རེ་ཡིན་ན་ད་དེ་དམངས་གཞས་དེ། སྤྱི་བཏང་གི་དམངས་གཞས་དེ་ཚོ་ད་བོད་པའི་ད་མི་དཀྱུས་མ་དེ་ཚོ་ཁོ་རང་ཚོ་གི་ད་ངོས་ནས་དུས་སུ་ཡར་ཡོང་ཡོང་དགོས་རེད་བ། ད་ཡིན་ནའི་ང་རང་གི་ད་ལྟ་དེ་དམངས་གཞས་འདི་རང་ག་ལ་ལྟ་བ་ཡིན་ན་ད་ར་སྤྱི་བཏང་གི་ང་བོད་ད་ལྟ་ཆབ་མདོ་ལ་དུས་སུ་ཕ་འདུ་བྱེད་བྱེད་པའི་སྐབས་སུ་ལ་ད་རྙོག་དྲ་ཁ་ཤས་ཅིག་ཡོད་རེད། ད་ལྟ་ང་བོད་ཁོ་རང་གི་དེབ་ནང་ལ་བྲིས་ཡོད་ན་ད་ལྟ་ད་རྙོག་དྲ་མི་མཐུན་ཕྱོགས་ཅིག་ག་རེ་ཡོད་ན་འདུ་བྱེད་ཀྱི་ལས་ཡུན་འདི་ལོ་3དང་4གི་ཡང་རྙོག་དྲ་ཅིག་ཡོད་རེད། ད་མང་ཆེ་དེབ་མང་ཆེ་ནང་ལ་ལོ་3བྲིས་ཤར་བ། ད་ཡིན་ན་ཡང་ད་ལྟ་ང་བོད་ཁོ་རང་གི་བཤད་ཚུལ་ནང་ལ་ལོ་4བྱས། ད་ལྟ་གཡུ་ཐོག་གི་ད་ལྟ་དེབ་འདི་ནང་ལ་ཡང་ལོ་4ནང་ལ་དཔེ་ཁ་གསལ་པོ་བྲིས་ཡོད་རེད་ར། ད་ཅི་འདི་ཡིན་དུས་སྒང་ལ་ཨ་ནི་ང་བོད་ཁོ་རང་ད་ལྟ་ཕར་འགྲོ་ཡས་དེ་ཅིག་ཆབ་སྲིད་ཀྱི་ཡང་ཅིག་མང་པོ་ཅིག་བཙལ་བྱས་ནི་ཕར་ལ་བཏང་བ་རེད་ལབ་ནས་བཤད་སྲོལ་ཅིག་ཡོད་རེད། དེ་མ་ཟད་ཨ་ནི། ད་ལྟ་ང་བོད་ཀྱི་ཅིག་ག་རེ། ད་ལྟ་འདི་ན་སྒྲུབ་བྱེད་ཅིག་ག་རེ་བཀོད་ཡོད་རེད་ལབ་ན། ཆབ་མདོ་ལ་ཨ་ནི་ད་བོད་པའི་ད་གཞུང་ཞབས་ཀྱི་ངོས་ནས་ད་ཕ་གིའི་ཆབ་མདོ་ལ་ལས་ཡུན་ཐེངས་གཅིག་མ་གཏོགས་བྱེད་དགོས་མ་རེད། བྱས་ཙང་ཨ་ནི་ང་བོད་ཁོ་རང་ད་ཕལ་ཆེར་ལོ་དགུང་ལོ་21 22དེ་བ་ཅིག་ལ་ད་ལྟ་ཆབ་མདོ་ལ་དུ་ཕོགས་དཔོན་གྱི་ལས་ཀ་དེ་བྱས་ཚར་ཡིན་དུས་སྒང་ལ་ཨ་ནི་ཆབ་མདོ་ལ་འགྲོ་མི་དགོས་ཀྱི་སྒྲུབ་བྱེད་ཅིག་བཤད་ཡོད་རེད་བ། ཨ་ནི་གསུམ་པ་དེ་ད་ལྟ་ཅིག་ག་རེ་འདུག་ལབ་ན། ད་དཔེར་ན་ཁྱིམ་རྒྱུད་ཅིག་ནང་ལ་ད་ཕ་གྲོངས་པ་ཡིན་ན་རེད། ཡང་སོ་སོ་ད་ནང་མི་གི་རྒན་ཤོས་ཆགས་ཀྱི་ཡོད་ན་ཡང་ཅིག་ཡང་དམིགས་བསལ་བྱས་བྱས་ཡང་ཅིག་ཆབ་མདོ་ཁུལ་ཡིན་ན་ད་ས་ཆ་ཐག་རིང་པོ་དེ་ལ་མ་འགྲོ་བ་བྱས་ལྷ་ས་རང་ལ་ད་ཁྱིམ་རྒྱུད་འཛིན་ཡས་ཀྱི་ཆེད་དུ་སྒྲིག་གཞི་འདི་འདྲའི་འདྲ་བོ་ཅིག་ད་ལྟ་ང་བོད་ཁོ་རང་གི་བཤད་སྲོལ་ནང་འདུག་བྱས་ཙང་ད་ང་བོད་དེ་འདྲ་རྡོག་རྡོག་ལབ་ན་ད་ང་བོད་ཕ་གི་ལ་འགྲོ་ཡས་དེ་ཅིག་ང་བོད་ཀྱི་སྐད་ཡོད་རེད་ལབ་དེ་འདྲའི་ངེད་ཀྱི་ང་རང་གི་ངོས་ནས་འདི་འདྲའི་ཁྱོན་ནས་མཐོང་གི་མི་འདུག་ར། ད་ང་བོད་ཕ་གིར་སླེབས་ཚར་དུས་ག་ལ་ཆབ་མདོ་གི་གནས་སྟངས་དེ་རྦད་ད་ཛ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཚར། བྱས་ཙང་ངས་ལབ་ཡས་དེ་ང་བོད་ད་ལྟ་དེ་རོ་བར་ཊི་ཕོར་ཌི་གི་དེབ་ནང་ལབ་ན་ང་བོད་ཕ་གི་ཆབ་མདོ་ལ་སླེབས་ཚར་དུས་སྒང་ལ་ཕལ་ཆེར་བདུན་ཕྲག་དྲུག་མ་གཏོགས་བཞུགས་ཐུབ་ཡོད་མ་རེད། ད་བདུན་ཕྲག་དྲུག་ལབ་དུས་སྒང་ལ་བདུན་ཕྲག་ལྔ་ལབ་དུས་ད་ཟླ་བ་གཅིག་དང་ལྷག་ཙམ་རེད། བྱས་ཙང་བདུན་ཕྲག་གཅིག་དེ་རྦད་ད་ཆབ་མདོ་ནས་དུས་རྦད་མར་བྲོས་བྲོས་བྲོས་བྱས་མཐར་ད་འབྲུ་གུ་དགོན་པ་ལ་དུས་བྱས་བྱས་ཏེ་དགོངས་དག་ཞུ་རོགས། བྱས་ཙང་འདི་ང་བོད་ཀྱི་སྐད་རེད་ཟེར་བྱས་ནས་དམིགས་བསལ་མ་ཡིན་པ་ཞིག་ད་གོང་མ་གི་ཆ་གང་གི་ད་ལས་སྣེ་བྱེད་མཁན་གྱི་ད་མི་རྒྱུད་ཡིན་ན་ཆ་ཚང་གི་དུས་བརྒྱུད་རིམ་ཆེ་ཆེ་འབྲེལ་བ་ཡོད་རེད་མ་གཏོགས་ཡང་ང་བོད་རང་ལ་དུས་ཁུངས་བཙུགས་ཡས་མི་འདུག་ཞེས་ངས་འོ་དེ་ང་རང་གི་བསམ་ཚུལ་རེ་བ་འོ་དེ་ཡིན། ཐུགས་རྗེ་གནང་། ལགས་སོ། ང་བདེ་གསལ་ལགས་ལ་ག་རེ་འདི་ཅིག་ཞུ་རྒྱུ་ཡིན་ར། བདེ་གསལ་ལགས་ཐེངས་ཀྱི་འདི་ག་རེ་བོད་དེ་ཨ་ནི་ཨེམ་པ་ཡར་ཟེར་ན་རེད། དེ་བཙན་རྒྱལ་རིང་ལུགས་གཉིས་ཀྱི་ད་རྩེད་མོ་ལ་བཞིན་འཁྲུག་བྱས་ནས་ཡོང་ཡ་སྐོར་གྱི་དེ་ས་བཅད་དེ་སྐོར་དེ་ད་ལྟའི་དུས་ཚོད་ཆ་ནས་མ་འདང་ཞེས་གསུང་མ་ཐུབ་པ་འདྲ་ཆགས་སོང་། དེའི་སྐོར་ཅིག་གསུང་རོགས་བྱེད། ལ། ཁོ་གཉིས་གེམ་ཆགས་བྱས་ནི་དེ་ཆ་འཇོག་ལ་ཡོད་དོ་གི། དེ་འདུག་སེ་རྐང་བཙུགས་ནས་བཞག་ཡིན། ལ་འོ་དེ་བྱས་ལ་རྐང་བཙུགས་སུ། བྱས་ཙང་ང་ཚོ་གསལ་བཤད་གནང་བའི་མིན་ན་ལགས། ལགས་སོ། ཨ་ནི་གསུང་བདེ་པོ་ཡོད་ན་གསུང་ན་འགྲིག་འདུག་མེད་པ་ཡིན་ན་ཡང་བཞག་བཞག་ན་འགྲིག་འདུག་ལགས། དེ་ནས་ང་ཀུན་དགའ་བྱམས་པ་ལགས་འདི་ཅིག་ཞུ་ཡ་ཡིན་ར། ཁྱེད་རང་གིས་ག་རེ་ང་ཕོད་དང་ལྷ་ཀླུ་བསྡུར་བའི་སྐབས་ལ་མི་མཐུན་པའི་ཕྱོགས་ཡོད་འདུག་གསུངས་སོང་། མི་མཐུན་པའི་ཕྱོགས་དེ་ནི་ཡོང་དགོས་རྒྱུ་མཚན་འདྲ་པོ་ཅིག་ག་རེ་སོ་སོ་ཚོར་སྣང་དང་མྱོང་སྣང་རེ་ག་རེ་བྱུང་སོང་ཟེར་འདི་ཅིག་ཞུ་ཡ་ཡིན་ར། དེ་ནས་གཉིས་པ་དེ་ལ་ཁྱེད་རང་གིས་འདན་ཁོག་གསུངས་སོང་། འདན་ཁོག་ལ་ས་ཆ་དེ་ལ་རེད། ང་ད་ཅིག་དེ་ཀློག་ད་ཀློག་ར་རབ་རབ་དེ་འདྲ་ཡིན་ནས་ཅིག་དངོས་གནས་ས་ཆ་དེ་ག་བ་ཡིན་པ་ཅིག་ང་རང་གིས་ད་བསམ་བློ་གཏོང་དུས་སྔོན་མ་གི་ས་ཆ་དེ་དེང་སང་ཏོག་ཙམ་འདྲ་གི་མི་འདུག་ད་དེང་སང་རྒྱ་མིས་རྫོང་སྒོ་བརྒྱབ་བརྒྱབ་ལ་དེ་ང་དེང་སང་རྫོང་ག་གི་ནང་ལ་སླེབས་ཀྱི་ཡོད་ན་བསམ་ཡ་ཡི་འདུག་ར། དེ་ཨ་ནི་དྲི་བ་གཉིས་པ་དེ་ཀུན་དགའ་ལགས་ཁྱེད་རང་གསུང་ཐུབ་ན་ཁྱེད་རང་གསུང་རོགས་ཞུ། མ་ཐུབ་ན་ཡང་རྒན་བཀྲ་ཤིས་ལགས་ལ་རོགས་པ་བྱེད་རོགས་ཞུ་ལགས། མཐའ་མ་དེ་ལ་དེ་པར་དེ་སྤྱི་བཏང་གི་དེ་འོག་ལ་ཏོག་ཙམ་ཡོད། ངས་བཞག་བཞག་ཡོད་ར། དེ་ཁ་ཅིག་ན་ནས་དུས་ཚོད་ཚང་བྱས་ཡང་དུས་ཚོད་མུ་མཐུད་བཤད་དེ་ན་ཅིག་ཡག་པོ་འགྲོ་ཞིག་མཐོང་མ་སོང་། བྱས་ཙང་འདི་ནང་ལ་ད་པར་འདི་ནང་ལ་ལྟ་བ་ཡིན་ན་ད་འདི་ད་ལྟ་རོ་བར་ཕོར་ཁོ་རང་གི་དེབ་ནང་ཡོད་རྒྱུ་གི་པར་འདི་ནང་ལ་ཡིན་ན་འདན་ཁོག་འདི་ཕ་གི། འདན་ཁོག་འདི་འདུག་སེ་ལྟ་བ་ཡིན་ན་ད་ལྟ་ཕ་གི་ཨ་ཕར་ཡང་རྩེ་ལ་ཡང་རྩེ་ལ་ཞེས་ད་ལྟ་འདི་འབྲི་ཆུ་འདི་གི་སྒང་དེ་ལ་ད་ལྟ་ཆེན་པོ་ཞེ་པོ་ཞིག་བྲིས་ཡོད་རེད། འདན་ཁོག་ལབ་བྲིས་ཡོད་རེད། འདི་རེད། འདན་ཁོག་འདི་ད་ལྟ་ཕལ་ཆེར་མའིལ་སི་ལབ་ཀྱི་རེད། ད་མེ་ལེ་འགྲོ་ཞིག་ལ་འདི་ཆབ་མདོ་ནས་ཕལ་ཆེར་མའིལ་སི་ད་ལྟ་གོལ་སི་ཊེན་གྱིས་བཤད་པ་བྱས་ན་ཕལ་ཆེར་མའིལ་སི་90་འགྲོ་ཅིག་བཤད་ཀྱི་འདུག་ར། ཡིན་ནའི་ཚེ་རིང་ཤཱཀྱ་གིས་འདི་ན་མའིལ་སི་100་འགྲོ་ཅིག་ད་མེ་ལེ་ད་མེ་ལེ་ལབ་ཀྱི་ར། བོད་སྐད་ནང་འདི་འདྲའི་ཆབ་མདོ་ནས་འདུག་སེ་འདུག་ད་འདན་ཁོག་ས་ཆ་འདི་རེད། ཕ་གི་འདི་གོང་ལ་ཐོན་ན། ཡ་འདི་མེད་ན་ད་ལྟ་འདི་རེད། ཚེ་རིང་ཤཱཀྱ་གི་འདི་ས་ཁྲ་འདི་རེད། འདི་ནང་ལ་ས་ཁྲ་འདི་ནང་ལ་འདན་ཁོག་ཕ་གི་ཡོད་རེད། བྱས་ཙང་། འདན་ཁོག་འདི་རེད། ད་མེ་མདའ་ཡོད་རྒྱུ་འདི་ད་ལྟ་འདི་དམག་རྒྱག་ས་གི་ས་ཆ་འདི་ཚོ་རེད། ད་འདི་འདན་ཁོག་ལ་དམག་རྒྱག་ཡོད་རེད་བ། འདན་ཁོག་ལ་དམག་འདི་ཕལ་ཆེར་ཟླ་བ། ཕལ་ཆེར་ཟླ་བ་1950་གི་ཟླ་བ་5་པ་ལ་དམག་རྒྱག་ད་འདི་དམིགས་བསལ་ག་རེ་ལབ་ན་གོལ་སི་ཊེན་གྱི་དེབ་དེ་ནང་ལ་ག་རེ་བྲིས་ཤག་ལབ་ན་བོད་དང་རྒྱ་མི་བར་དམག་མང་པོ་རྒྱག་པའི་ནང་ནས་དམག་བོད་ལ་ཐོབ་བསྡད་པ་དམག་དེ་འདན་ཁོག་གཅིག་པུ་རེད་ཟེར་བཤད་ཡོད་རེད། བྱས་ཙང་འདན་ཁོག་འདི་ལ་ལྟ་བ་ཡིན་ན། སྐབས་དེ་དུས་རྒྱ་དམག་གི་གྲངས་འབོར་དེ་དཔེ་ཉུང་ཉུང་རེད། ཕལ་ཆེར་དེབ་འདི་ཁ་ཤས་ནང་ལ་ད་40་50་མ་གཏོགས་ཤེས་ཀྱི་མི་འདུག་ཨ་ནི་བྱས་ཙང་དེབ་ལ་བོད་པ་ནི་བོད་དམག་བཤད་པ་ཡིན་ན་རྦད་བོད་དམག་ཅིག་ཡུལ་དམག་500་སྒང་ལ་རྦད་འདི་དམག་མི་500་སྒང་ལ་འདུག་སེ་ཡུལ་དམག་ཁ་སྣོན་200་སྡོམ་བྱས་པའི་འདན་ཁོག་ལ་འདུག་གཙོ་བོ་དེ་ད་ལྟ་འདན་ཁོག་ལ་འདི་གལ་ཆེན་པོ་ཅིག་ག་རེ་ཆགས་བསྡད་ལབ་ན་འདན་ཁོག་ལ་ད་ལྟ་ཆབ་མདོ་གི་རྗེས་ནས་འདན་ཁོག་ལ་འདུག་སེ་སྟར་བཙུགས་ཡོད་རེད། སྟར་བཙུགས་ཀྱི་སྟར་དེ་འབྲེལ་བ་བྱེད་ཀྱི་ཡོད་རེད་བ། འདི་ཧ་གོ་ཅིག་རྒྱ་དམག་གིས་ཨ་ནི་འདུག་སེ་སླེབས་པ་རེད། བྱས་ཙང་ཡ་མཚན་པ་ཅིག་ལ་ག་རེ་ལབ་ན་ཟླ་བ་5་པ་ལ་ད་ལྟ་འདན་ཁོག་ལ་དམག་རྒྱག་བྱས། ཟླ་བ་10་པ་བར་དུ་དམག་ཡོད་དམག་སླེབས་ཡོད་མ་རེད། ད་དམག་ཆུང་ས་ཆུང་ས་རྒྱག་རེད་མ་གཏོགས་རྒྱ་དམག་གིས་ད་དཔེ་དམག་དངོས་སུ་སླེབས་ཡོད་རེད། འདི་སླེབས་ཡོད་མ་རེད། བྱས་ཙང་འདི་ལ་ཡང་དོགས་འདྲི་ཅིག་ཡོད་རེད། ད་ག་རེ་བྱས་ནས་སླེབས་ཡོད་མ་རེད་ལབ་ཡོད་རེད། ག་ཅི་ལབ་ན་རྒྱ་མིས་དམག་རྒྱག་འོས་ན་ད་དུས་ཚོད་འདི་དུས་ཚོད་ཡག་ཤོས་ཆགས་བསྡད་ཡོད་རེད། ད་ཟླ་བ་10་པ་ལབ་དུས་ག་ལ་ཡང་དགུན་ཁ་ཆགས་བསྡད་ཡོད་ར། དགུན་ཁ་ཆགས་དུས་ཡང་རྒྱ་དམག་ཁོ་རང་ཚོ་ལ་དམག་རྒྱག་པའི་སྐབས་སུ་དཀའ་ངལ་ཆེ་ཡོད་རེད། ད་འདི་གི་ཡང་ཅིག་དོགས་འདྲི་འདྲ་བོ་འདི་ལབ་ན། ད་ལྟ་ངས་དེབ་ཅིག་ནང་ལ་ཅིག་མཐོང་སོང་ར། འདི་ཡང་རྦད་དམིགས་བསལ་རེད་ཤག་ད་ལྟ་འདི་དཔེ་མཛོད་ནས་པར་སྐྲུན་བྱེད་ཀྱི་ཡོད་རེད། ངག་རྒྱུན་ལོ་རྒྱུས་ཕལ་ཆེར་དེབ་ཕྲེང་24་འདི། འདི་ནང་ལ་ད་ལྟ་འདི་ཧོར་ཟུར་བསོད་ནམས་ཆོས་འཕེལ་ལགས་ཁོ་རང་ད་ལྟ་དཔལ་འབར་རྫོང་གི་འདི་རྫོང་དཔོན་རེད་ཤག་ར། ཁོ་རང་གི་དེབ་དེ་ནང་ལ་རྦད་དམིགས་བསལ་ག་བྲིས་ཡོད་ལབ་ན། རྒྱ་མིས་མ་སླེབས་དེ་རྒྱུ་མཚན་ཅིག་ལྷ་ཀླུ་རེད་ལབ་ནས་འདུག་སེ་བཤད་ཁོ་རང་གིས། ད་འདི་རྦད་ད་ཁ་ལོ་ར་360་degree རྦད་ཁོ་ར་ལྡོག་ཕྱོགས་སྒང་ནས་བཤད་ཤག་ར། ཁ་ཅིག་ན་ད་ལྷ་ཀླུ་དང་ད་ལྟ་རྒྱ་མིའི་བར་ལ་ཚོང་འབྲེལ་གྱི་དཔེ་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ལབ། ད་ཁ་ད་དབྱར་རྩྭ་དགུན་འབུ་ཡིན་ན་རེད། ག་རེ་ཅིག་མང་པོ་ཡོད་དུས་སྒང་ལ་འདི་གི་ཐོག་ནས་རྒྱ་མིའི་དམག་མ་སླེབས་པ་ཅིག་རྒྱ་མི་འདུག་སེ་བསྡད་བསྡད་རེད་ལབ་བཤད་ན། ཡིན་ན་འདི་ཏག་ཏག་ཅིག་ད་ང་རང་གི་བསམ་ཚུལ་བྱས་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ར། ད་ག་རེ་ན་འདི་ག་ལ་ཡང་དངོས་སུ་ཉམས་ཞིབ་བྱས་ན་ཡང་འདྲ་མི་འདྲ་རྙེད་སྲིད་ཀྱི་ར། ད་འདི་འདྲ་བོ་ཅིག་རེད། འདན་ཁོག་འདན་ཁོག་ས་ཆ་འདི་རེད། འདན་ཁོག་གི་ཨ་ནི་གནད་དོན་འདྲ་བོ་ཅིག་འདན་མ་ཟེར་དེ་རེད། འོ་ད་དེང་སང་འདན་མ་ལབ་འདུག་བ། ཁམས་ལ་དཔེར་ན་སྒ་བ་ལ་སྒ་ཁོག་ལབ་པ་དང་། ཨ་ནི་སྤྲེའུ་ཁམས་པ་ཧོ་སེ་ད་ར་ཁ་ང་ལ་ཧོར་ཁོག་ལབ་པ། ཉག་རོང་ལ་ཉག་ཁོག་ལབ་པ། དེ་ནས་རྫ་ཆུ་ཁ་ཡོངས་རྫོགས་ལ་རྫ་ཁོག་ལབ་པ། རྫ་ཆུ་ཁ་མར་བརྒལ་ནས་དེ་ནས་རྨ་ཆུ་དང་དེ་ནས་གར་སོང་གཉན་པོ་གཡུ་རྩེ་དང་ཨ་མྱེས་རྨ་ཆེན་ཡོད་ས་ལ་རྨ་ཁོག་ལབ་པས། དེ་འདྲ་ཡོད་རེད། བྱས་ན་འདན་མ་དེ་ལ་ལ་འདབ་འདབ་བྲིས་མཁན་འའོ་མདའ་འདན་ན་འདན་དེ་འདྲ་བྲིས་སྲོལ་གཉིས་ཡོད་རེད། ཨ་ནི་འབྲི་ཆུ་ནུབ་རྒྱུད་ཀྱི་ས་ཆ་སྡེ་པ་གཞུང་གི་ཁོངས། རྒྱལ་དབང་ཀརྨ་པ་སྐུ་ཕྲེང་16་འཁྲུངས་ས་དེ་འདན་མ་དེ་རེད། ཨ་ནི་དེ་ལ་ཡང་འདན་ཁོག་ཟེར་ལབ་ཀྱི་ཡོད་རེད། ད་ཕ་གིར་འདན་ཀོ་ཟེར་བྲིས་འདུག་བ། དབྱིན་ཇི་ནང་ལ། ད་བོད་པས་འདན་ཁོག་ཟེར་གྱི་རེད། འགྲིག་སོང་། དྲི་བ་འདི་མཐའ་མ་འདི། དགོངས་དག་དྲི་བ་མཐའ་མ་འདི་ཆགས་ཀྱི་ཡོད། ཨ་ནི་ཐོག་མར་དེ་ལ་དགོང་དྲོ་བདེ་ལེགས་ཞུ་ཡ་དང་། ཨ་ནི་ང་དྲི་བ་དེ་རྒན་བསྟན་འཛིན་བདེ་སྐྱིད་ལ་ཡིན། ད་ཕལ་ཆེར་རྒན་བསྟན་འཛིན་བདེ་སྐྱིད་ལགས་ཕལ་ཆེར་མཁྱེན་ས་རེད། ཁ་སང་ང་ཚོ་རྒྱུགས་སྤྲོད་གནང་བའི་གནས་སྐབས་སུ་ངས་གསལ་པོ་ཅིག་ཞུས་ཟེར། ཡིན་ན་ཡང་དེ་རིང་ད་དྲི་བ་གོ་སྐབས་ཅིག་ཡོད་སོང་ཙང་ལན་རག་ཡག་གི་རེ་བ་ཅིག་ཡོད་སོང་ཙང་ཞུ་གི་ཡོད་ར། ཨ་ནི་ད་ང་རང་འདྲ་བྱས་ན་སྤྱིར་བཏང་ད་ཤེས་ཚད་ཀྱི་འཇོན་གོ་མར་མ་གཏོགས་ཉམས་ཞིབ་འདྲ་བོ་དང་དེ་འདྲ་བྱེད་ཡ་ལ་ཏོག་ཙམ་དགའ་བོ་ཡོད་མི་ཅིག་རེད་ར། དེའི་ཆ་ནས་ནམ་རྒྱུན་བསམ་བློ་གཏོང་དུས་ང་ཚོ་བོད་ནང་ལོགས་ཀྱི་བྲིས་མཁན། ཕྱི་ལོགས་ཀྱི་བྲིས་མཁན། ཨ་ནི་བོད་ཡིག་གཅིག་པུ་མ་གཏོགས་མ་ཤེས་མཁན་བྲིས་མཁན། ད་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་གིས་བོད་ཡིག་གཅིག་པུ་མ་གཏོགས་མ་ཤེས་དུས་ད་བོད་ཡིག་གཅིག་པུ་ཐོག་ལ་བསྡད་ཡ་རེད། དེ་མ་བྱེད་ཡ་ཡོད་མ་རེད་བ། ཡིན་ན་ཡང་རྒྱ་ཡིག་ཤེས་ནས་བྲིས་མཁན་དེ་ཚོ་གིས་ང་ཚོ་ཁོང་འདྲ་བོ་ཅིག་འགྲོ་འོང་ན་ཡིན་གཅིག་མིན་གཉིས་རྒྱ་མོས་བྲིས་བཞག་རྒྱུ་དེ་ང་ཚོ་བོད་པའི་གནས་ཚུལ་ཅིག་ལ་བྲིས་དགོས་ན་རྒྱ་མོས་བྲིས་བཞག་རྒྱུ་གཙོ་བོ་བརྩི་བཞག་རྒྱུ་བཟོ་ནས་མཐོང་འདུག་ར། ཨ་ནི་ཨིན་ཇི་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ན་གཙོ་བོ་དེ་ཨིན་ཇི་དང་དེ་ཚོ་མཁས་དབང་སྤྱིར་བཏང་འཛམ་གླིང་ལ་སྙན་གྲགས་ཡོད་རྒྱུ་མཁས་དབང་ཅིག་རེད། ཡིན་ན་ཡང་བོད་གཅིག་པུའི་དོན་དག་བྱེད་ཡང་ཕལ་ཆེར་བོད་པའི་མི་དེ་ཚོར་ཏོག་ཙམ་གཏིང་ཟབ་གི་རེད་དྲན་འདུག་ར། འོ་དེ་བྱེད་དུས་ནི་དེ་ག་རེ་ཟེར་ན་ཕྱི་ལོགས་ཀྱི་མི་དེ་ལ་ག་རེ་ཟེར་ན་གནད་འགག་ཆེ་ཤོས་འདྲ་བོ་ཞིག་ཟེར་འདུག་མ་རེད། ད་མཁས་དབང་དེ་ཚོ་གཙོ་བོ་བརྩིས་ནས་དེ་ལུང་དྲང་ཡ་བྱས་ནས་བོད་པའི་ས་གནས་ས་ཐོག་ལ་ཡོད་བསྡད་རྒྱུ་གི་མི་དེ་ཚོ་གི་ད་ཉམས་མྱོང་གི་བརྒྱུད་རིམ་ནས་བྱུང་བསྡད་རྒྱུ་གི་ད་ཐ་སྙད་ཡིན་ན་རེད། ག་རེ་ཡིན་ན་ཉམས་ཞིབ་བྱེད་ས་དེ་ཞེ་དྲག་གི་ལྟེ་གནས་གཙོ་བོ་མི་འཛིན་བཞིན་ཡོང་གི་འདུག་དེའི་ཐོག་ནས་ཨ་ནི་རྒན་གྱིས་ཨ་ནི་དགོངས་ཚུལ་ག་འདྲ་བྱུང་ན་དེ་མཉམ་དུ་ད་ག་རེ་འདུག་ཟེར་ན་འདི་འདྲའི་འདྲ་བོ་ཅིག་ཡོང་གི་འདུག་ད་ང་ཚོ་འདྲ་བོ་ཅིག་ན་གཙོ་བོ་བོད་པའི་ས་གནས་དེ་ར་ལ་ཉམས་ཞིབ་འདྲ་བོ་བྱས་ཡོད་ན་དེ་ཉམས་ཞིབ་དེ་བོད་པའི་ས་གནས་དེ་ར་ལ་རྗེས་མ་གྲུབ་འབྲས་གཏོང་བའི་གནས་སྐབས་སུ་ས་གནས་དེའི་ཉམས་ཞིབ་བྱས་བཞག་རྒྱུ་དེ་གྲུབ་འབྲས་དེ་ས་གནས་དེ་ལ་གས་ཅུང་ཁ་རུ་ན་གྲུབ་འབྲས་དེ་ལ་བབས་དགོས་རྒྱུ་བཟོ་འདྲ་བརྗོད་ར། ཡིན་ན་ཡང་ང་ཚོ་མང་པོ་ཅིག་གིས་ག་རེ་བྱས་ཟེར་ན། བསམ་བློ་གཏོང་སྐོར་ར་རྒྱབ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 ་བྲིས་མཁས་དབང་མང་པོ་ཞིག་གིས་ཁུངས་དྲངས་ནས་དཔེ་དཀའ་ལས་ཞེ་པོ་བརྒྱབ། ཡིན་ན་ཡང་གྲུབ་འབྲས་དེ་བབས་དུས་ཨིན་ཇི་ཤེས་མཁན་ཡིན་ན་ཨིན་ཇི་ནང་ཕར་བབས་བསྡད་རྒྱུ་མ་གཏོགས་བོད་པ་ལ་ཚུར་མ་བབས་བཟོ་འདྲ་བྱས། རྒྱ་མི་ཡིན་ན་རྒྱ་མི་ལ་ཕར་བབས་བཟོ་རྒྱུ་མ་གཏོགས་བོད་པའི་གི་ད་ཅེ་ག་ལབ་དགོས་རེད། བོད་པའི་གི་གནས་སྟངས་ཁོ་རང་ག་ཡིན་ན་ཁོ་རང་གི་ཉམས་ཞིབ་བྱེད་ས་བོད་པའི་གི་གནས་སྟངས་དེ་ལ་ཏག་ཏག་ཚུར་བབས་མ་ཐུབ་ས་ནས་ཡོང་གི་འདུག་ཨ་ནི་དེའི་ཐོག་ལ་ཨ་ནི་ལམ་སྟོན་དེ་འདྲ་གནང་ཡང་གནང་རོགས་བྱེད་ཞུ་ཡ་ཡིན། དེ་ངས་ཀྱིས་ཞུས་པ་ནང་བཞིན་ད་རང་ཡིན། ངས་ཀྱིས་ཅིག་ད་ལྟ་དེ་ཉམས་ཞིབ་བྱས་དེ་ག་ཅིག་རྒྱུ་ཆ་གཙོ་བོ་དེ་ང་ཚོའི་བོད་རིག་གནས་དེ་ངས་ཕལ་ཆེར་ངོ་སྤྲོད་སྐབས་སུ་ཞུས་ཡིན་དྲན་སོང་། ང་ཚོའི་བོད་རིག་གནས་རྒྱ་མཚོ་ལྟ་བུ་དེའི་ནང་ལ་ཨ་ནི་ང་རང་ཚོ་གི་ལྟ་གྲུབ་གྲུབ་མཐའ་ཅིག་ཡོད་རེད་བ། གྲུབ་མཐའ་དེ་ད་དེ་བོད་པའི་གི་ཡིན་ལབ་ཡ་ཡོད་མ་རེད། ཁོང་ཚོའི་གྲུབ་མཐའ་དེ་ག་བ་ནས་ཡིན་ན་དེ་བེད་སྤྱོད་བཏང་ན་འགྲིག་གོ་ར། ད་ད་ལྟ་ངས་གྲུབ་མཐའ་བེད་སྤྱོད་བཏང་ཡ་འདི་ནི་མི་སེར་སྤེལ་ཡུལ་དང་ད་དེ་ཚོ་ཆ་ཚང་བེད་སྤྱོད་བཏང་བྱས་བྱས་ཨ་ནི་རྒྱུ་ཆ་དེ་ཚོ་ཆ་ཚང་ང་རང་ཚོ་བོད་ཀྱི་ཅིག་རིག་གནས་ནས་ཡར་བཏོན་བྱས་བྱས་ང་རང་ཚོ་གི་བོད་ཀྱི་ལོ་རྒྱུས་འདི་ད་ལྟ་བོད་ནང་ལོགས་ལ་མི་སེར་སྤེལ་ཡུལ་ལབ་ཡ་དེ་ད་ལྟ་གནས་ཀྱི་འདུག་ལབ་བྱས་བྱས་དེ་གཅིག་སྒྲུབ་ཡ་ཡིན་པའི་ཁུལ་རེད་ད། དེ་འདྲ་རུ་དྲི་བ་དང་རོ། རེད་པས། འདི་ཚོགས་ཐེངས་འདི་གྲུབ་པ་ཡིན། ཨ་ནི་བཀའ་མོལ་གནང་མཁན་གཉིས་ལ་ཡ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན།